ད་འདི་ལས་མར་11པ་དེ་ད། རྨོངས་པས་བྲན་དུ་བཟུང་བ་ཡི་ཟེར་ནས་མར་རབ་བྱེད་11པ་དེ་རེད། རྟེན་འབྲེལ་བསྟོད་པ་དེ་རབ་བྱེད་25ལ་ང་ཚོས་བཞག་བཞག་འགྲིག་གི་འདུག་བ། དོན་ཚན་རྡོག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 ་ཚུར་བཟོས་ཡོད་པའི་ཁ་ཐུག་ལ་ཡ། དོན་ཚན་25། རབ་བྱེད་25 ལེའུ་25ཟེར་བྱས། ད་འདི་ལས་མར་11པ་དེ་ད། ད་འདི་ནས་མར་རང་སྡེ་དངོས་པོར་སྨྲ་བ་རྣམས་ལ་ཡ་ཐུགས་མ་རངས་པའི་ཚུལ་མཛད་པ་ཟེར། རང་སྡེ་དངོས་སྨྲ་བ་རྣམས་ལ་ཐུགས་མ་རངས་པའི་ཚུལ་མཛད་པ། རྗེ་རིན་པོ་ཆེ་ཐུགས་མ་རངས་པ་ཟེར་ལ་འདུག་ད། ཐུགས་མགུ་པོ་རང་མེད་དུ་འཇོག་སོ། ད་དེ་འདྲའི་རང་འོ་ད་དེ་འདྲའི་སོ་ཞིག་ཕར་མཛད་ཆོག་ཞིག་དེ་ཡིན་པ་དངོས་པོར་སྨྲ་བ། ད་དངོས་པོར་སྨྲ་བ་ཟེར་དུས་ཐ་སྙད་དུ་རང་གི་མཚན་ཉིད་ཀྱིས་གྲུབ་པ་ཞལ་གྱིས་བཞེས་མཁན། བདེན་གྲུབ་ཞལ་གྱིས་བཞེས་མཁན། ད་དངོས་པོ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་རྩིས་སུ་རང་རྒྱུད་པ་མན་ཆད་ད་དངོས་པོར་སྨྲ་བ་ཆགས་སོང་བ་རེད། ཡང་དངོས་པོ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཙམ་མ་ཡིན་པར་བདེན་པར་གྲུབ་པ་ཞིག་ན་ཡང་ཁྱད་པར་བ་གཅིག་བཞག་བྱས་དེ་འདྲའི་གི་ཐོག་ནས་བརྩིས་པ་ཡིན་ན་སེམས་ཙམ་པ་མན་ཆད་ད་དངོས་པོར་སྨྲ་བ་ཆགས་འགྲོ་གི་ཡོད་རེད། ད་ད་ལྟ་ང་ཚོ་འདི་ཤེས་རིག་ཅིག་ད་ནང་པ། དེའི་ནང་ནས་ཀྱང་དབུ་མ་པ། དེའི་ནང་ནས་ཀྱང་ད་དཔལ་ལྡན་ཐལ་འགྱུར་བ་བྱས་ནས་ཐ་སྙད་དུ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པའི་ཞལ་གྱིས་མི་བཞེས་མཁན་ཅིག་གི་དབང་དུ་བྱས་ནས་བཤད་འགྲོ་གི་ཡོད་ཙང་། ད་ལྟ་འདི་ནས་མར་དངོས་པོར་སྨྲ་བ་ཟེར་ཡ་དེ་རང་རྒྱུད་པ་མན་ཆད་ལ་ཡ་ད་དངོས་པོར་སྨྲ་བ། དངོས་པོ་དངོས་པོ་ཟེར་ལབ་དུས་ད་དོན་བྱེད་ནུས་པའི་དངོས་པོ་ཁས་ལེན་མཁན་ཅིག་ལ་ཡ་དངོས་པོར་སྨྲ་བ་ཟེར་འདི་ཟེར་གྱི་ཡོད་མ་རེད་ད། ང་ཚོ་དངོས་པོ་ཁས་ལེན་ཕྱིན་ཆད་ལ་ཡ་དོན་བྱེད་ནུས་པའི་དངོས་པོ་ཁས་ལེན་དགོས་བྱེད་ཀྱི་རེད་པ། ང་ཚོ་པད་མར་འདོད་པའི་ནང་ལ་ཡ། སྟོང་པ་ཞེས་བྱ་དོན་བྱེད་པས་སྟོང་པ་མེད་དེ་བདེན་པས་ཏེ། སྟོང་སྟོང་ཟེར་ཡ་དེ་དོན་བྱེད་ནུས་པས་སྟོང་པ་སྟོང་པ་དེ་མ་རེད་ད་ཞེས་ནས། དོན་བྱེད་ནུས་པས་སྟོང་པ་སྟོང་པ་དེ་ལ་རྩིས་ཟིན་ན་སྟོང་པ་ཆད་སྟོང་ལ་འགྲོ་གི་རེད། སྟོང་པ་དེ་ཅང་མེད་ཅི་མེད་ཀྱི་སྟོང་པ་ལ་ཡ་འགྲོ་བསྡད་ཀྱི་ཡོད་རེད། ད་ལྟའི་སྟོང་པ་འདི་རྟེན་འབྱུང་གོ་བ་སྒང་ལ་ཚུར་འཕེན་ཡག་གི་སྟོང་པ་གཅིག་སྒང་ལ་འགྲོ་དགོས་ཀྱི་ཡོད་ཙང་། སྟོང་པ་ཟེར་ཡག་དེ་དོན་བྱེད་ནུས་པས་སྟོང་པ་སྟོང་པ་དེ་ལ་བཞག་རྒྱུ་ཡོད་མ་རེད་ཅེས་འོ་དེ་ཅི་ཞིག་རེད། ད་འདིའི་དངོས་པོ་ཟེར་ཡག་དེ་ཐ་སྙད་དུ་རང་གི་མཚན་ཉིད་ཀྱིས་གྲུབ་པའམ་བདེན་པར་གྲུབ་པ་ཁས་ལེན་མཁན་གཅིག་ལ་ཡ་ད་དངོས་པོ་ཞེས། དོན་སྟེང་ནས་གྲུབ་པ། ངོ་བོ་ཉིད་ཀྱིས་གྲུབ་པ། ཁོ་རང་ཁོ་རའི་གཅིག་ད་དོན་སྟེང་ནས་ཁོ་རང་ཁོ་རའི་ཡོད་སྟངས་ཡོད་ལུགས་དེ་གི་གཅིག་ད་ཁུངས་ཆ་ཚང་སྐྱེལ་ཐུབ་མཁན་གཅིག་ལ་ཡ་དངོས་པོ་ཞེས་བྱས། རང་རང་སོ་སོའི་གདགས་གཞིའི་ངོས་ནས་རང་ཉིད་ཡོད་པའི་ཡོད་ཆོས་དེ་དང་རང་ཉིད་ཇི་ལྟར་ཡོད་པའི་ཡོད་སྟངས་དེ་ཆ་ཚང་ཅིག་བཤད་ཐུབ་ཡག་བྱུང་སོང་ན་དངོས་པོར་སྨྲ་བ་ཞེས་དངོས་པོ་ཟེར་སྐད་ཆ་འདི་བཞག་ད་འདི་ནས་མར་དངོས་པོར་སྨྲ་བ་ལ་ཡང་རྗེ་རིན་པོ་ཆེ་གིས་ཐུགས་མ་རངས་པའམ་དགག་པ་མཛད་བསྡད་ཀྱི་ཡོད་རེད། ད་འགྲིག་གི་མི་འདུག་ཟེར་ནས་ཁྱེད་རང་ཚོས་རྟེན་འབྲེལ་གོ་བ་ལེན་ན་ཏག་ཏག་བསྡད་ཀྱི་མི་འདུག་ཟེར་ནས་འདི་མར་དགག་པ་གནང་གི་ཡོད་རེད། ད་འདི་ཟེར་ཨ། རྨོངས་པས་བྲན་དུ་བཟུང་བ་ཡི། གང་ཞིག་ཁྱོད་དང་གཞན་འདྲེས་པ། དེ་ཡི་རང་བཞིན་མེད་པའི་དགྲ། མི་བཟོད་རྒྱུད་ལ་སངས་ཆེས་ཡོད་གསུངས་པ་རེད། ད་འདིའི་རྨོངས་པས་བྲན་དུ་བཟུང་བ་ཟེར་ཡག་དེ་རྨོངས་པ་དེ་ང་ཚོས་འགྲེལ་པ་འདྲ་མ་འདྲ་ལ་ང་ཚོས་རྒྱབ་ཆོག་གི་རེད་པ། རྨོངས་པ་དེ་ཡན་ལག་བཅུའི་ནང་དུ་གྱུར་ཐོག་མའི་མ་རིག་པ་ལ་བཞག་བྱས། མ་རིག་པའི་བྲན་གྱི་ཡང་སྤྲུལ་དུ་གྱུར་པ་ཞིག་ལ་འདུག་སེ་ལབ་ནས་ལས་ཕལ་ཆེར་འགྲིག་དོན་ཉུང་ཤོས་ཤིག་རེད། ཡང་འདིའི་རྨོངས་པ་དེ་ལ་ཡང་དེ་ཁོ་ན་ཉིད་ལ་རྨོངས་པའི་རྨོངས་པ་མ་རིག་པ་གཅིག་དང་ལས་རྒྱུ་འབྲས་ལ་རྨོངས་པའི་རྨོངས་པ་མ་རིག་པ་གཅིག་བྱས་གཉིས་བཤད་བྱས་དེ་གཉིས་ཀྱི་བྲན་དུ་གྱུར་པ་ཞིག་ལ་འདུག་སེ་ལབ་ནས་ལས་ལབ་ཆོག་གཉིས་སུ་ཞིག་རེད་འདུག་ག་ད་ཡིན་ནའི་ད་ལྟ་འདི་རྟེན་འབྲེལ་བསྟོད་པའི་ཁ་ཐུག་འདི་དང་དེའི་ནང་ནས་ཀྱང་ཕྱི་ནང་གི་སྟོན་པ་གཉིས་ཀྱི་ཁྱད་དེ་རྟེན་འབྲེལ་གསུངས་པའི་སྒོ་ནས་ཕྱི་ནང་གི་སྟོན་པ་གཉིས་ཀྱི་ཁྱད་པར་དེ་བཤད་བསྡད་ཀྱི་ཡོད་ཙང་ཕྱི་རོལ་པའི་སྟོན་པས་རྟེན་འབྲེལ་གསུང་གི་མི་འདུག་དུས་སང་སྟོན་པ་ཚད་མ་རེད་མི་འདུག་སྟོན་པ་རྣམ་དག་རེད་མི་འདུག་སྟོན་པ་བླ་ན་མེད་པ་རེད་མི་འདུག་ང་ཚོ་ནང་པའི་སྟོན་པ་འདི་རྟེན་འབྲེལ་གསུང་གི་འདུག་དུས་སང་སྟོན་པ་རྣམ་དག་རེད། སྟོན་པ་ཚད་མ་རེད། ཨ་ནི་དེ་སྟོན་པ་ཕུལ་དུ་བྱུང་བ་རེད། སྟོན་པ་གོང་ན་མེད་པ་རེད། ངོ་མཚར་བའི་སྟོན་པ་རེད་ཅེས་བཤད་ནས་ད་ཕྱི་ནང་གི་སྟོན་པ་གཉིས་ཀྱི་ཁྱད་པར་དེ་བཤད་དགོས་ཀྱི་ཡོད་ཙང་འདིའི་རྨོངས་པ་ཟེར་དེ་རྨོངས་པ་འདི་ཡན་ལག་བཅུའི་ནང་གི་ཐོག་མར་མ་རིག་པའི་རྨོངས་པ་ཟེར་དེ་འདྲ་ཞིག་མེད་པ་བྱས། འདིའི་རྨོངས་པ་ཟེར་དེ་ག་རེ་ཟེར་འདུག་ཕྱི་ནང་གི་སྟོན་པ་གཉིས་ཀྱི་ཁྱད་པར་འབྱེད་མི་ཤེས་པའི་རྨོངས་པ། སྟོན་པ་རྣམ་དག་ཟེར་དེ་ག་འདྲ་བྱེད་དགོས་ཀྱི་ཡོད་མེད། སྟོན་པ་སྐྱོན་ཅན་ཟེར་དེ་ག་འདྲ་བྱེད་དགོས་ཀྱི་ཡོད་མེད། སྟོན་པ་ཡང་དག་དང་མ་དག་གི་ཁྱད་པར་དེ་འབྱེད་མི་ཤེས་པའི་དེ་འདྲའི་མི་ཤེས་པའི་གཞན་དབང་དུ་གྱུར་དུས་ཉིད་ཀྱི་རྨོངས་པ་ཟེར་ནས་འོ་ད་དེ་རེད། ད་འདི་སུ་རེད་ཟེར་གྱི་འདུག་ན་ཕྱི་རོལ་པ་དེ་གས་བཞག་གནང་བ་རེད་ད། ད་ད་ལྟ་འདི་ནང་ལ་བྱས་ན་དཔེར་ན་ཕྱི་རོལ་པ་ཟེར་དུས་གྲངས་ཅན་པ་བྱས། བྱེ་བྲག་པ་བྱས། གཅེར་བུ་པ་བྱས། རྒྱང་འཕེན་པ་བྱས། འོ་ད་དེ་ཚོ་གྲས་དེ་ཚོ་གང་ཕྱི་ནང་གི་སྟོན་པ་གཉིས་པོ་དེ་དབྱེ་འབྱེད་བཏང་མ་ཤེས་པའམ། ད་སྟོན་པ་རྣམ་པར་དག་པའི་སྟོན་པ་ཅིག་སྟོན་པ་ཡིན་པའི་ཚད་དེ་རྩ་བ་ཉིད་ནས་མི་ཤེས་པའི་ད་རྨོངས་པ་ཟེར་ནས། རྨོངས་པ་ཟེར་ཡག་དེ་སྤྱིར་བཏང་བྱས་ན་གང་མི་ཤེས་པ་ཞིག་ལ་ཡང་ང་ཚོས་རྨོངས་པ་ཞེས་ལབ་བསྡད་ཀྱི་ཡོད་རེད་པ། ད་ད་ལྟ་དེ་རྨོངས་པ་ཟེར་ཡག་དེ་འོ་ད་དེའི་གཞན་དབང་དུ་གྱུར་བསྡད་རྒྱུ་འདི་ཡིན་ད། སྟོན་པ་རྣམ་དག་གི་ཚད་དེ་འདི་འདྲ་ཅིག་སྒོ་ནས་སྟོན་པ་རྣམ་དག་དགོས་རེད་ཟེར་རྒྱུ་བའི་ཚད་རྩ་བ་ཉིད་ནས་འཇོག་མི་ཤེས་མཁན་གྱི་རྨོངས་པ་ཟེར་འོ་ད་དེ་ཟེར། ད་འདིའི་བྲན་དུ་གྱུར་པ་དེ་སུ་རེད་ཟེར་ན། གྲངས་ཅན་པ་བྱས། བྱེ་བྲག་པ་བྱས། གཅེར་བུ་པ་བྱས། རྒྱང་འཕེན་པ་བྱས། ཕྱི་རོལ་པ་དེ་གིས་བཤད་རྒྱུ་བཤད། ཕྱི་རོལ་པའི་རྟོག་གེ་སྡེ་ལྔ་འདི་བཤད་རྒྱུ་བཤད། ད་ཕལ་ཆེར་ཅིག་དངོས་སུ་ང་རང་ཚོ་ད་ནི་འདི་ཤོད་རྒྱུ་བའི་རྨོངས་པའི་བྲན་དུ་ཕྱིན་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཞེ་བགྲད་རྒྱུ་ཉིད་དེ། ད་འདི་ཚིག་དངོས་གཞི་རང་ད་ཕལ་ཆེར་ང་ཚོ་མེད་པའི་བཟོ་ཞིག་རེད། ག་རེ་ཟེར་དུས་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་གནང་ང་ཚོ་ཆགས་བསྡད་རེད་པ། ཡིན་ནའི་འདི་རྨོངས་པ་འདི་ག་འདྲ་ཅིག་ལ་ཟེར་གྱི་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཞེ་བགྲད་སྟངས་ད་ག་འདྲ་ཅིག་གི་ཐོག་ནས་ཞེ་བགྲད་ཀྱི་རེད་ལབ་ཡོང་དུས། ཨ་ནི་སྟོན་པ་ཡང་དག་མ་དག་གི་སྟོན་པ་ཡིན་ན་འདི་འདྲ་ཅིག་གིས་བསྟན་པའི་སྒོ་ནས་སྟོན་པ་ཡིན་དགོས་རེད། སྟོན་པ་ཡིན་རྒྱུ་བའི་ཡིན་ཆོས་འདི་དང་སྟོན་པ་ཡིན་ན་ཡིན་པའི་རྒྱུ་མཚན་འདི་འདི་འདྲ་ཅིག་གི་ཐོག་ནས་ཡིན་དགོས་ཀྱི་རེད་ཟེར་ཡ་འདི་འདྲ་གི་རྣམ་དག་མ་ཤེས་པ་ཅིག་གི་ཐོག་ནས་བརྩིས་ཡོང་དུས་ད་ཕལ་ཆེར་ང་རང་ཚོ་འདི་རྨོངས་པའི་གཞན་དབང་དུ་གྱུར། རྨོངས་པའི་བྲན་དུ་གྱུར་ཟེར་དེ་ན་ང་ཚོ་ཚུད་འདུག་པ་ད། ང་ཚོས་སྟོན་པ་ཡིན་ན་འདི་འདྲ་ཅིག་གི་ཐོག་ནས་སྟོན་པ་ཡིན་དགོས་ཀྱི་རེད་ཞེས་ནས་འདི་ང་ཚོ་ད་ལྟ་དབྱེ་འབྱེད་བཏང་ཤེས་ཀྱི་ཡོད་མ་རེད། དཔེར་ན་སྟོན་ཟེར་ལབ་དུས་དང་གཅིག་བཤད་པའི་སྐད་ཆ་རེད་པ། གཅིག་ཤོད་མཁན་རེད་པ། ད་བཤད་ན་ག་རེ་བཤད་དགོས་ཟེར་ན་རྟེན་འབྲེལ་བཤད་དགོས་ཀྱི་ཡོད་རེད། དེ་ཡང་རང་དབང་གིས་བཤད་དགོས་ཀྱི་ཡོད་རེད། གཞན་ལ་ལྟོས་པ་མེད་པ་ཞིག་གི་སྟེང་ནས་བཤད་དགོས་ཀྱི་རེད། ཨ་ནི་རྟེན་འབྲེལ་བཤད་པ་ཡིན་ན་སྟོན་པ་རྣམ་དག་ཞིག་ཆགས་ཀྱི་ཡོད་རེད། རྟེན་འབྲེལ་མ་བཤད་པ་ཡིན་ན་གཞན་དག་ཅི་ཙམ་པའི་སྤུས་དག་པོ་ཞིག་དང་ཅི་ཙམ་པའི་རྒྱ་ཆེན་པོ་བཤད་ཡིན་ན་ལས་སྟོན་པ་རྣམ་དག་ཆགས་ཀྱི་ཡོད་མ་རེད། རྟེན་འབྲེལ་འདི་བཤད་པ་ཡིན་ན་གདུལ་བྱ་ལ་ཐར་ལམ་ཕྱིན་ཅི་མ་ལོག་པ་སྟོན་ཐུབ་ཀྱི་ཡོད་རེད། ང་ཚོའི་སྟོན་པ་ཡིན་དང་མིན་གྱི་ཚད་དེ་འོ་ད་དེ་ལྟ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ནི་ང་ཚོའི་སྟོན་པ་རེད་ཟེར་གྱི་ཡོད་རེད་པ། ང་ཚོའི་སྟོན་པ་ཡིན་པའི་ཚད་དེ་ད་ང་ཚོའི་སྟོན་པ་སུ་དང་ང་ཚོའི་དགེ་རྒན། ང་ཚོ་ལ་སློབ་སྟོན་གནང་མཁན། ང་ཚོ་ལ་གཅིག་ལམ་སྟོན་སློབ་སྟོན་བཀའ་སློབ་གནང་མཁན་དེ་རེད། ད་བཀའ་སློབ་ག་རེ་གནང་གི་ཡོད་ཟེར་བ་དུས་ཐོག་ཐར་ལམ་ཕྱིན་ཅི་མ་ལོག་པ་སྟོན་གྱི་ཡོད་རེད་ཞེས་སྐད་ཆ་དེ་རེད་པ། ད་ཐར་ལམ་ཕྱིན་ཅི་མ་ལོག་པ་སྟོན་ཟེར་རྒྱུ་བའི་ཐར་ཟེར་ད་ག་ནས་ཐར་རྒྱུ་རེད་ཟེར་ན་རྒྱུ་ཉོན་མོངས་ལས་ཐར་བར་བྱ་དེ་རེད། མ་རིག་པ་སྤངས་པ་ཟེར་བ་དེ་རེད། མ་རིག་པ་མེད་པ་ཟེར། ད་མ་རིག་པ་མེད་པ་ཟེར་བ་ལ་སྟོང་ཉིད་རྟོགས་དགོས་འདུག་བ། སྟོང་ཉིད་རྟོགས་པ་ལ་རྟེན་འབྲེལ་རྟོགས་དགོས་འདུག་བ། རྟེན་འབྲེལ་ཤེས་དགོས་འདུག་བ། དེ་སོང་ད་རྟེན་འབྲེལ་ཕྱིན་ཅི་མ་ལོག་པ་སྟོན་པའམ། རྟེན་འབྲེལ་རང་དབང་དུ་སྟོན་པ་དེ་འདྲ་བྱས་ན་ཡང་སྟོན་པ་ཟེར་གྱི་རེད་ཞེ་ན། ད་འདི་འདྲའི་གི་དབྱེ་འབྱེད་མ་ཤེས་མཁན་གྱི་ཅིག་ད་སྟོན་པ་ཟེར་ན་འདི་འདྲའི་གི་ཅིག་མཚམས་དང་ཚད་རྩ་བ་ཉིད་ནས་མ་ཤེས་པའི་ཨ་ནི་ཅིག་ཕྱི་རོལ་པ་དེ་ནས་མང་པོ་ཤོར་བ་དེ་ལ་ཡང་རྨོངས་པའི་གཞན་དབང་དུ་གྱུར་པ་ཞེས་ད་རྗེ་རིན་པོ་ཆེ་གིས་འདི་ཟུར་ཟ་གནང་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོ་སྙིང་རྗེ་ད་རྨོངས་པའི་གཞན་དབང་དུ་གྱུར་པ་ཞེས་ནས་དེ་འདྲ་གསུངས་བསྡད་ཀྱི་ཡོད་རེད། ད་རྗེ་རིན་པོ་ཆེ་ཡང་ཐུགས་མ་སྤྲོ་བ་བྱས་རྗེས་ཕྱི་རོལ་པ་དེ་ག་ལ་ཁོང་ཁྲོ་ཟ་རྗེས་དེ་འདྲའི་གི་ཐོག་ནས་ཅིག་ཞེ་སྡང་ཀུན་ནས་བསླངས་རྗེས་ཁོ་ཚོ་ལ་ཡང་ཚིག་ངན་སྨྲས་དམའ་འབེབས་བཏང་རྗེས་ཕྱི་རོལ་པ་དེ་གའི་རྨོངས་པའི་གཞན་དབང་དུ་འགྱུར་རྒྱུ་རེད་ཞེས་འདི་འདྲ་གསུངས་ཡོད་མ་རེད། ད་སྙིང་རྗེ་ཅིག་སྟོན་པ་ག་འདྲ་ག་འདྲ་ཡིན་པའི་གི་རྒྱུ་ནི་གོ་ཚོད་ཀྱི་མི་འདུག་ཟེར་བྱས་འོ་ད་དེ་རིགས་སུ་ཞིག་རེད། ད་འདིའི་ང་ཚོ་དེ་རིང་ཁ་སང་ཅིག་སྤྱི་ཚོགས་སྒང་ལ་ཡང་ད་མང་པོ་ཅིག་ཡོང་བསྡད་ཀྱི་འདུག་ག་གྲྭ་པ་ཡིན་ན་མིན་ན་ག་འདྲ་ཡིན་ན་དེ་ད་ཅིག་གྲྭ་ཆས་གོན་གྱི་ཡོད་རེད། ཨ་ནི་ཆོས་ཁ་ལ་འཁྱེར་ནས་ཆོས་དཔེ་དེ་དཀྲུགས་ནས་ད་སངས་རྒྱས་ཀྱི་བསྟན་པ་དཔེ་དེ་དཀྲུགས་སྡོད་མཁན་དཔེ་དེ་བཤིག་སྡོད་མཁན་གྲྭ་པ་རྫུན་མ་མང་པོ་ཞིག་མཐོང་བསྡད་ཀྱི་ཡོད། བླ་མ་རྫུན་མ་མང་པོ་ཞིག་མཐོང་བསྡད་ཀྱི་ཡོད། ད་དེ་རིགས་སུ་ཚོ་གང་ག་སྟོན་པ་རྫུན་མ་སྟོན་པ་རྣམ་དག་མིན་པ་ཆགས་འགྲོ་གི་ཡོད་རེད། ད་མ་གཞི་ཁྱད་མཚར་ར་ཞིག་རེད་ཤག་འདི་ཟི་ལིང་པ་ནས་བྱེད་མཁན་དེ་ཚོ་ལ་མི་ཡང་མི་ཁོ་རང་ཁོ་རང་ཚོ་ལ་མི་ཡང་མི་དད་པ་ཅན་རེ་ཅིག་རག་འགྲོ་གི་མི་ཁྱད་མཚར། ཡང་ཁོ་རང་ཁོ་རང་ཚོ་ལ་མི་དགེ་ཕྲུག་རེ་བྱས་བྱས་མི་ཅིག་རག་འགྲོ་གི་ཁྱད་མཚར། དེ་ཡ་མཚན་ར་ཞིག་རེད་ཤག་ཤིང་དངོས་གནས་ཡིན་ན་ང་ཚོའི་སུ་ཅིག་བསྟན་ད་སྐྱོང་མེད་མ་ལངས་སད་རེད་པ། སྐྱོང་མེད་ར་མ་ལངས་ད་དེ་འདྲའི་ད་ཅིག་དཔྲལ་ཀོ་གཏུག་ཡ་ད་དོན་ནས་ཁུར་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ད་དེ་འདྲ་ལ་དཔྲལ་ཀོ་གཏུག་མཁན་མ་སྡོད་སུ་སུ་ཅིག་དྲིན་སི་ཡག་སུ་ཞིག་རེད་ཤག་དེ། ཁོ་རང་ཚོ་ཁོ་རང་ཚོ་ལ་ཡང་མི་དགེ་ཕྲུག་རེ་བྱས་སྦྱིན་བདག་རེ་བྱས་ཅིག་མི་ཅིག་རག་འགྲོ་གི་མིན་ཡ། ཁོ་ར་ཁོ་ར་ཡང་མི་ཉི་མ་རྟག་པར་ཞིག་མ་ལྕོགས་རེ་བྱས་ཅིག་མི་བྲེལ་བ་ཆེ་ཤོས་རེ་བྱས་སྡོད་ཡ་རེ་ཅིག་ཆགས་འགྲོ་གི་མིན། ཁོ་ར་ཁོ་ར་ཅིག་འདུག་དཔྲལ་ཀོ་དེ་འདྲ་ཅིག་ལ་མེད་དེ་འགྲོ་གི་མི་མང་པོ་ཅིག་དང་ཨ་ནི་མི་ཁོ་ར་ཅིག་འཛོམས་མི་འདོད་དོ། ཨ་ནི་ཡག་པོ་ཅིག་ཡོད་ས་རེད། ཁོ་རང་ཚོ་ལས་སྐལ་པ་མཉམ་དུ་བསགས་ཤོད་དེ་གི་མཉམ་དུ་འཛོམས་ཡོང་དུས་ཨ་ཅིག་གི་ཆོས་ཤིག་ཞེ་ན་དེ་གི་དེ་མཉམ་དུ་བཤིག་རོགས་རྒྱབ་ཨ་འདུག་ཞེས་བསྟན་པ་མཉམ་དུ་མར་བཤིག་ནས་མཉམ་དུ་མར་མེད་པ་བཟོས་ནས། ད་ད་ལྟ་དེ་རྗེ་རིན་པོ་ཆེ་གིས་རྨོངས་པའི་གཞན་དབང་དུ་གྱུར་པ་ཞེས་ནས་འོ་ད་དེ་གསུངས་པ་ལྟར། སྟོན་པ་རྣམ་དག་ཅིག་གིས་ངོས་འཛིན་མ་ཐུབ་པ་བྱས། སྟོན་པ་རྣམ་དག་ཅིག་གིས་ཞབས་མ་ཟིན་པ་བྱས། ཨ་ནི་སོ་སོའི་ངོས་ནས་སྟོན་པ་རྣམ་དག་ཅིག་ཡིན་ན་འདི་འདྲ་ཅིག་ཡིན་དགོས་རེད་བསམ་བསམ་གི་འདི་འདྲ་གི་ཅིག་ཆུ་ཚད་རེད། བསོད་ནམས་རེད། བསོད་བདེ་རེད། གང་ཡང་ཡོད་མ་རེད། ཨ་ནི་སྐྱེ་བ་སྔ་མ་སྟོན་པ་རྣམ་དག་ཅིག་བྱས་ཟིན་ཡང་གི་ལས་མ་བསགས་ཙང་ཚེ་འདི་ལ་ལས་འདི་འདྲ་ཅིག་ཁྱེར་མ་ཐུབ་པ་བྱས། དེ་འདྲ་གི་གཞན་དབང་དུ་ཕྱིན། ཨ་ནི་ཁ་ཁྱེར་མ་ཤེས་པ་ཆགས་བྱས། ཡིན་རྒྱུ་ཆོས་བྱེད་ཀྱི་ཡོད་པའི་སྐད་ཆ་དེ་དཔེ་བྱེད་ཚད་ལོ་གང་ཆོས་དེ་གལ་ཏེ་ཡོད་ཀྱང་ཆོས་བྱེད་ཀྱི་ཡོད་པའི་སྐད་ཆ་རེད། ཆོས་བྱེད་ཀྱི་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། རེད་དེ་བྱེད་ཚད་ལོ་གང་ཆོས་མར་མེད་པ་བཟོ་ཡ་ཆོས་བཤིག་དུས་ཡང་སངས་རྒྱས་ཀྱི་བསྟན་པ་མེད་པ་བཟོ་ཡ་ལས་རྐྱང་རྐྱང་གང་ཕྱིན་ཅི་ད་ཐབས་སྡུག་པོ་རེད་ཤག་ད་འོ་ད་འདུག་སེ་རེད། དེ་སོང་ད་ནི་རྨོངས་པའི་གཞན་དབང་དུ་གྱུར་པ་ཞེས་ནི་འོ་ད་འདུག་སེ་ད། རྨོངས་པས་བྲན་དུ་བཟུང་བ་ཞེས་བྲན་སུ་དེ་དུ་གཞན་དབང་དུ་བྱས་པ་བྲན་གཡོག་ཏུ་བཟུང་བ་ཞེས། གང་ཞིག་ཁྱོད་དང་ཞེ་འགྲས་པ་ཞེས་པ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡ། སྟོན་པ་ལ་བརྟེན་བྱས་སྟོན་པ་ལ་དད་པ་དག་སྣང་ཞིག་གིས་ཕངས་ཤིང་སྟོན་པ་ལ་སྐྱོན་མཐོང་ནས་སྟོན་པ་དེ་ཞེ་འགྲས་ཀུན་འདྲེས་ཞུགས་བྱས་སྟོན་པ་ལ་ཁ་བཏང་སྟོན་པ་ལ་སྐྱོན་ཅན་བལྟས་སྟོན་པ་འདི་མི་འདུག་ཟེར་ནས་དེ་འདྲའི་གི་ཐོག་ནས་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་དཔེ་རྫུན་མ་གང་གི་སྟག་གཟིག་གང་གི་མང་ཚོགས་ལ་མགོ་སྐོར་བཏང་བསྡད་ཀྱི་ཡོད་རེད་ཟེར་འདི་འདྲའི་གི་ཐོག་ནས་སྟོན་པ་ལ་ཞེ་འགྲས་བསྡད་ཀྱི་ཡོད། དེ་འདྲའི་གཅིག་གིས་ད་དེ་འདྲའི་གཅིག་གི་ངོས་ནས་ཞེ་འགྲས་པ། དེ་ཡི་རང་བཞིན་མེད་པའི་དགྲ་མི་བཟོད་རྒྱུད་ལ་ཚར་གཅོད་ཡོད་གསུངས་པར་ལྟ། ད་འདི་འདྲའི་གཅིག་གི་མི་གཅིག་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཁོ་དད་པ་ཡང་བྱེད་ཀྱི་ཡོད་མ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་སྟོན་པ་ཡིན་བསམ་བསམ་དྲན་གྱི་ཡོད་མ་རེད། ཁོ་སྟོན་པ་ལ་དད་པ་ནི་བྱེད་ཀྱི་ཡོད་མ་རེད། ནང་པའི་ཆོས་ཁས་ལེན་གྱི་ཡོད་མ་རེད། དེ་འདྲའི་གཅིག་གི་ངོས་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་དུ་ཡོད་ད། རང་བཞིན་གྱིས་མ་གྲུབ་པར་ད་ཤེས་ནས་དེ་འདྲའི་གི་གཅིག་རང་བཞིན་གྱིས་སྟོང་པའི་གཅིག་ཨ་ནི་སེང་གེའི་ང་རོ་དུ་མར་དྲངས་ཡིན་པའི་ཁུ་ཐུང་ལ་ཡ། ཁོ་འདིའི་ང་རོ་དེའམ་དེ་འདྲའི་གི་གཅིག་ད་སྟོང་རྟེན་འབྱུང་གཅིག་གཅིག་གྲོགས་གཅིག་ཏུ་ཤར་ཚུལ་གཅིག་ངོ་མཚར་བའི་གཏམ་བཟང་པོ་ལེགས་བཤད་དེ་ཚོ་གཅིག་ཨ་མཆོག་ནང་ལ་མ་ཕྱིན་པ་བཤད་བྱས་མི་བཟོད་པ་བྱས་ནས་ལས་དེ་ངོ་མཚར་གང་ཡོད་མ་རེད་གསུངས་པ། ཡ་མཚན་ཡང་གང་ཡོད་མ་རེད། གང་ཟེར་ན་ཁོ་དང་པོ་ནས་སྟོན་པ་ལ་ཁས་ལེན་གྱི་ཡོད་མ་རེད། སྟོན་པའི་དགེ་ཕྲུག་མ་རེད། སྟོན་པ་ལ་དད་པ་ཞིག་ཡོད་མ་རེད། སྟོན་པ་ལ་ཞེ་འགྲས་ཞུགས་ཏེ་ཡོད་རེད། སྟོན་པ་ལ་ཁ་བཏང་གི་བསྡད་ཀྱི་ཡོད་རེད། ཁོས་སྟོང་ཉིད་ཁས་མ་བླངས་པ་ལ་ག་གེ་ཡ་མཚན་ཡང་ཡོད་མ་རེད། ག་གེ་ང་ཚོ་བསམ་བློ་ལ་ག་གེ་སྡུག་རུས་འཁྱེར་དགོས་ག་གེ་ཅིག་ཡོད་མ་རེད། དེ་ཡི་རང་བཞིན་མེད་པའི་དགྲའང་མི་བཟོད་རྒྱུད་ལ་ཚར་གཅོད་ཡོད། ཁོ་རང་བཞིན་མེད་པའི་དགྲ་དེ་མི་བཟོད་པ་ཞིག་ཨ་མཆོག་ནང་ལ་མ་ཕྱིན་པ་བྱས་བྱས། དེ་ཡི་ཐོག་ནས་ཚུར་ཁ་ཞེ་པོ་བཏང་ཡོང་གི་འདུག་དེ་ག་གེ་ང་ཚོས་ངོ་མཚར་པོ་དང་ཡ་མཚན་པོ་དང་ཧང་སང་སང་ག་གེ་ཆེན་མོ་འདི་ཡིན་ཤག་ཤག་རེད། འདི་འདི་མ་གཏོགས་ཡོང་ཡ་ཡོད་མ་རེད་ཅེས་རེད། ད་ག་རང་རེད། ཁོ་རའི་ངོས་ནས་ད་ག་རང་བྱེད་རྒྱུ་རེད་མ་གཏོགས་ཅིག་གི་ཐབས་ཤེས་གཞན་དག་ག་གེ་ཅིག་ཡོད་མ་རེད། ད་ག་རང་རེད། ད་ཡིན་ན་ཡང་ཁྱོད་ཀྱི་གསུང་གི་གཅེས་པའི་མཛོད་གཏན་ནས་འཇོམས་པར་ཁས་བླངས་ནས་ཞེས། ད་ང་ཚོ་ཅིག་ནང་པ་མང་པོ་ཅིག་ཡོད་རེད་པ། དཔེར་ན་བྱེ་བྲག་སྨྲ་བ་ཡོད་རེད། མདོ་སྡེ་པ་ཡོད་རེད། སེམས་ཙམ་པ་ཡོད་རེད། དབུ་མ་རང་རྒྱུད་པ་ཡོད་རེད། མང་པོ་ཅིག་ཡོད་རེད་པ། ད་འདི་གས་ཀྱིས་སྟོན་པའི་གསུང་གི་ནང་ནས་དཔེ་གསུང་གི་ཉིང་ཁུ་ལྟ་བུར་ཅིག་དང་གསུང་གི་ནང་ནས་དཔེ་ལེགས་བཤད་ཀྱི་ཅིག་ད་དཔེ་གཅེས་གཅེས་གང་ཚུལ་བསྡུས་ཤོག་གི་རྩིས་ཤིག་ཏུ་ག་ཤག་ཏུ་ཟིན་རྟེན་འབྲེལ་ཆགས་འདུག་གི། རྟེན་འབྱུང་ཟེར་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཚིག་དེ་རེད། ད་ཁོ་ཚོས་རྟེན་ཅིང་འབྲེལ་པར་འབྱུང་བ་ཁས་ལེན་གྱི་འདུག་དཔེར་ན་བྱེ་བྲག་སྨྲ་བ་ལྟ་བུ་ཅིག་གིས་རྟེན་ཅིང་འབྲེལ་པར་འབྱུང་བ་ཁས་ལེན་གྱི་འདུག་ད་ག་ནང་བཞིན་མདོ་སྡེ་པས་རྟེན་ཅིང་འབྲེལ་པར་འབྱུང་བ་ཁས་ལེན་གྱི་འདུག་སེམས་ཙམ་པས་ཁས་ལེན་གྱི་འདུག་རང་རྒྱུད་པས་ཁས་ལེན་གྱི་འདུག་རྟེན་འབྲེལ་ཟེར་དུས་ཁས་ལེན་བྱེད་ཀྱི། རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་དུ་ཡོད་རེད་ཟེར་དུས་རྒྱུ་ནི་ཁས་ལེན་གྱི་མི་འདུག་ད་རྟེན་འབྲེལ་ཁས་ལེན་རང་གི་མཚན་ཉིད་ཀྱིས་གྲུབ་པས་མ་སྟོང་པ་དེ་ཁས་ལེན་དུས་ད་དེ་ཡ་མཚན་ཞེ་པོ་ཅིག་རེད་ཤག་ཟེར་གྱི་ཡོད་ད། དངོས་གནས་བྱས་ན་རྟེན་འབྲེལ་ཁས་ལེན་ཚར་སོང་ན་རྟེན་འབྲེལ་ཁས་ལེན་པ་ད་ག་རང་གི་རང་མཚན་ཉིད་གྲུབ་པས་སྟོང་པ་ཁས་ལེན་དགོས་ཀྱི་ཡོད་རེད་ད། རྟེན་འབྲེལ་ཟེར་ལབ་དུས་ད་གཞན་དག་ཅིག་ལ་བརྟེན་གྱི་ཡོད་རེད། གཞན་དག་ཅིག་ལ་འབྲེལ་གྱི་ཡོད་རེད་ཟེར་ནས་ང་ཚོ་དེ་རེད་པ་ད། དཔེར་ན་ང་ཚོས་བུམ་པ་ཀ་བ་རི་ར་བ་ཁང་ཁྱིམ་ང་རང་ཚོ་སོ་སོའི་ངོས་ནས་བྱས་རྩོད་ཟེར་ན་གང་ག་ཡོད་ཟེར་ནས་ང་ཚོ་ལབ་དགོས་རེད་པ། དཔེར་ན་ད་ལྟ་འདིའི་ཆ་མཚོན་ནས་ཁྱེད་རང་རྣམ་པ་ཡོད་རེད། ཁྱེད་རང་རྣམ་པ་ཡོད་ཙང་ཁྱེད་རྣམ་པས་ད་ལྟ་རྟེན་འབྲེལ་བསྟོད་པ་གསན་ཏེ་གསན་བཞིན་པའི་སྐབས་རེད། ཨ་ནི་ང་ཡོད་རེད། ང་སྙན་གྲགས་ཡོད་རེད། ངས་འདི་འདྲ་མ་རྟེན་འབྲེལ་བསྟོད་པ་ད་ལྟ་བཤད་དེ་བཤད་བཞིན་པའི་སྐབས་ཆགས་བྱས། ང་ཚོ་ད་ལྟ་ཨ་མཆོག་ནང་ལ་མ་ལས་ལྷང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 ་གོ་སྡོད་ཡག་གི་དེ་འདྲའི་གི་གནས་ཚུལ་ཅིག་གང་གླེང་ཡོང་དུས་ད། ང་འདུག་ག་ང་ད་ལྟ་རྟེན་འབྲེལ་བསྟོད་པ་ཉན་གྱི་འདུག་ག་ངའི་ངོས་ནས་ཆ་མཚོན་ན་ལ་ང་འདུག་ག་ང་ད་ལྟ་རྟེན་འབྲེལ་བསྟོད་པ་ཤེས་ཀྱི་འདུག་ག་ད་ང་ཡོད་སྟངས་དེ་ག་འདྲ་ཅིག་གི་ཐོག་ནས་འདོད་ཟེར་དུས་གཞན་ཅིག་ལ་ལྟོས་པའི་དབང་གིས་ང་ཡོད་པ་རེད་འདུག་ག་གཞན་གྱི་དབང་གིས་ང་ཡོད་པ་ཆགས་བཞག་མ་གཏོགས་ཅིག་གི་རང་དབང་གིས་ཡོད་པ་དེ་འདྲ་རེད་མི་འདུག་ག་གཞན་སུ་ལ་ཡང་ལྟོས་མ་དགོས་པར་ཅིག་གི་སྟེང་ནས་ཁོ་རང་ཁོ་རང་ཁུངས་རུ་ཆ་ཚང་ཅིག་འཁྱོལ་བྱས། ཁོ་རང་ཁོ་རང་ཚུགས་རུ་ཅིག་ཐུབ་བྱས། དེ་འདྲ་ཅིག་གི་སྟེང་ནས་ང་ཡོད་པ་ཆགས་མི་འདུག་ག་ང་དང་པོ་ཚུར་སྐྱེས་ཡོང་དུས་ནས་ང་ཡོད་སྟངས་ཁོ་རང་ག་རེ་ཟེར་དུས་གཞན་ཅིག་ལ་ལྟོས། གཞན་ཅིག་ལ་འབྲེལ། གཞན་ཅིག་ལ་བརྟེན། དེ་འདྲ་ཅིག་གི་སྟེང་ནས་ང་ཡོད་པ་ཆགས་འདུག་ག་ཨ་ལས་གཞི་རྩ་ཅིག་ང་ཅིག་བཀྲ་ཤིས་པོ་དང་ལོ་ལེགས་པོ་དང་གྲ་རྒྱས་པོའི་སྐད་ཆ། གཏམ་བཟང་གི་སྐད་ཆ་དེ་ཕར་བཞག་བྱས། ཨ་ལས་ང་ཡོད་སྟངས་དེ། ང་ཡོད་རེད། ང་ཚུར་མི་ཆགས་སྟངས་དེ། ཨ་ནི་གཞན་དག་ཅིག་ལ་བརྟེན་བྱས། པ་ཕ་ཨ་མ་ལ་སོགས་པ་དེ་འདྲ་དང་སྐྱེ་བ་སྔ་མའི་ལས་ལ་སོགས་པ་མང་པོ་ཅིག་ལ་ལྟོས་བྱས། ཨ་ནི་ང་ཚུར་མི་ཆགས་བཞག་མ་གཏོགས་ཅིག་གིས་ང་ཚུར་ཡོད་པ་ཆགས་བཞག་མ་གཏོགས། གཞན་སུ་གང་ལ་ལྟོས་མ་དགོས་པའི་ཁོ་རང་ཁོ་རང་ཚུགས་ཐུབ་རེ་ཅིག་གི་སྟེང་ནས། ཁོ་རང་ཁོ་རང་ཁ་བཟང་མདོ་བཟང་རེ་ཅིག་དང་རང་རྐྱ་བ་རེ་ཅིག་གི་སྟེང་ནས་ང་ཡོད་པ་ཆགས་བཞིན་པ་ཅི་མི་འདུག་པ་ད། ད་རྟེན་འབྲེལ་ཡིན་ན། ཡོད་སྟངས་འདི་གཞན་ཅིག་ལ་བརྟེན་ཅིང་གཞན་ཅིག་ལ་འབྲེལ་འོང་གི་ཡོད་ཅེས་འདི་ལབ་དགོས་རེད་པ། ཨ་ནི་རྟེན་འབྲེལ་རེད་པས་ཟེར་དུས་རྟེན་འབྲེལ་རེད་ཟེར་གྱི་ཡོད་རེད། ད་ཆོས་ཐམས་ཅད་ལ་རྟེན་འབྲེལ་རེད། ང་རང་ཚོ་ཟ་ཡག་འཐུང་ཡག་དེ་གའི་རྟེན་འབྲེལ་རེད་ཟེར་གྱི་འདུག་མིག་གིས་མཐོང་སྡོད་ཡག་དེ་གའི་རྟེན་འབྲེལ་རེད་ཟེར་གྱི་འདུག་ཨ་མཆོག་གོ་སྡོད་ཡག་དེ་གའི་རྟེན་འབྲེལ་རེད་ཟེར་གྱི་ཡོད་རེད། ཡིན་ན་ཡང་རང་གི་ངོ་བོ་ཉིད་ཀྱིས་སྟོང་སྡོད་རེད་པས། གཞན་ཅིག་ལ་རང་དབང་གིས་གྲུབ་པ་སྟོང་སྡོད་རེད། དོན་གནས་ནས་སྟོང་སྡོད་རེད་ཟེར་དུས་སྟོང་ཡོད་མ་རེད་ཟེར་གྱི། ད་དེ་དངོས་གནས་ཡ་མཚན་ཞེ་པོ་ཅིག་རེད། ཡ་མཚན་ཞེ་པོ་ཅིག་རེད་ཟེར་ད། དཔེར་ན་ཁྱེད་རང་ལྟ་བུ་ཅིག་ཆ་མཚོན་པ་ན་གྲྭ་པ་རེད་པས་ཟེར་ལབ་དུས་གྲྭ་པ་རེད་ཟེར་གྱི་ཡོད་རེད་ད། ཁྱེད་རང་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་ཡིན་པས་ཟེར་ལབ་དུས་དགེ་ཕྲུག་ཡིན་ཟེར་གྱི་ཡོད། ཁྱེད་རང་དཔེ་ཆ་ལྟ་དགོས་རེད་པས་ཟེར་ལྟ་དགོས་མ་རེད་ཟེར་གྱི་ཡོད། ཨ་ནི་རྒྱུ་མཚན་ག་རེ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་སོང་ཙང་དཔེ་ཆ་ལྟ་རྒྱུ་ཡོད་མ་རེད་ཟེར། འོ་དེ་འདྲའི་གི་སུ་ཞིག་ལབ་ཀྱི་བསྡད་ཀྱི་ཡོད། རྟེན་འབྲེལ་སོང་ཙང་རང་ངོས་ནས་གྲུབ་པས་སྟོང་དུ་ཡོད་མ་རེད། རང་ངོས་ནས་གྲུབ་ཏུ་ཡོད་རེད། རང་རང་སོ་སོའི་གནས་སྐབས་དེ་ནས་རང་སོ་ཁུངས་སྐྱེལ་རྒྱུ་རེ་རེ་ཡོད་རེད། རང་ཉིད་རང་ཉིད་རེད། ད་ཏོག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 ་རང་རང་རེད། སོ་སོ་སོ་རེད། རང་ངོས་ནས་གྲུབ་པས་སྟོང་སོང་ན་རང་ངོ་བོ་རང་མ་འཛིན་པ་ཆགས་པ་རེད། རང་ངོ་བོ་རང་མ་འཛིན་པ་ཆགས། རང་ཉིད་རང་ཉིད་མ་ཡིན་པ་ཆགས་པ་རེད། དེ་བྱས་ན་ལས་འབྲས་དང་སྐྱབས་གསུམ་དང་ཚེ་སྔ་ཕྱི་དང་བདེན་བཞི་ལ་སོགས་པ་ཆ་ཚང་ལོག་འགྲོ་གི་རེད་ཅེས་བྱས། རང་རྒྱུད་མན་ཆད་ཚོ་ད་དུང་གསུངས་བསྡད་ཀྱི་ཡོད་རེད་པ། ད་འདི་ལ་རྗེ་རིན་པོ་ཆེས་ཡང་མི་ཞེ་པོ་ཟིན་གྱི་འདུག་གསུངས་པ་རེད། རྟེན་འབྲེལ་ཁས་ལེན། རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་ཁས་མ་ལེན་པ་བྱས་བྱས། རྟེན་འབྲེལ་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པའི་གོ་དོན་དུ་འཁྱེར་དགོས་པ་ཡིན་པ་གང་ཞིག་ཅིག་ལ་ཡང་། རྟེན་འབྲེལ་རང་གི་མཚན་ཉིད་ཀྱིས་གྲུབ་པ་མི་སྟོང་པའི་གོ་དོན་ལ་ཕར་འཁྱེར་ཕྱིན་པ་དེ་ད་ཡ་མཚན་ཞེ་པོ་ཅིག་རེད་ཤག་དཔེར་ན་ཁ་སང་ང་ཚོས་ཟེར་ཡག་ནང་བཞིན་བྱས་ནས་ཆུ་དེ་མེ་གསོད་ཡག་གི་ལག་ཆ་ལ་འཁྱེར་དགོས་པ་ཡིན་པ་གང་ཞིག་ཅིག་ལ་ཡང་། ཆུ་དེ་མེ་ཆེ་རུ་གཏོང་ཡག་གི་སྒྲུབ་བྱེད་ལ་འཁྱེར་སོང་ན་ད་མེ་གསོད་ཡག་ཐབས་ཤེས་ཡོད་མ་རེད། ཆུ་ཇི་ཙམ་བཤོས་པ་དེ་ཙམ་གྱིས་མེ་ཆེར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 ་འགྲོ་གི་འདུག་ན། ཨ་ནི་ཆུ་མ་བཤོས་ན་ཡག་གི་ཡོད་རེད། ད་ཁ་ཤས་ཚིག་ཡག་ཡིན་ན་ད་ཚིག་ཆུ་བཤོས་རྒྱུ་རེད་མ་གཏོགས་ཐབས་ཤེས་ག་གེ་ཅིག་ཡོད་མ་རེད་ད། ད་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་བདེན་པ་བ་རང་མཚན་པ་སུ་གང་ལ་ལྟོས་གི་མ་རེད་ཟེར། དེ་ཁྱེད་རང་ཚོ་དེ་ཚོ་གོ་གི་འདུག་གས། སུ་གང་ལ་ལྟོས་གི་མ་རེད་ཟེར། ད་འདི་འདྲས་ཅིག་ཕར་ལྡོག་ཡག་གི་ཐབས་ཤེས་གཅིག་ལ་ཡོད་དེ་ཡོད་དེ་རྟེན་འབྲེལ་དེ་རེད། རྟེན་འབྲེལ་དེ་མ་རིག་པ་ལྡོག་བྱེད་ཀྱི་ཐབས་ཤེས། མ་རིག་པའི་འཛིན་སྟངས་ཞེན་སུན་ཕྱུང་ཡག་གི་ཐབས་ཤེས་ལ་འཁྱེར་དགོས་པ་གང་ཞིག་གཅིག་ལ་ཡང་། རྟེན་འབྲེལ་དེ་མ་རིག་པའི་འཛིན་སྟངས་བརྟན་རུ་བཏང་ཡག་ང་ཚོའི་རྒྱུད་ལ་ཡོད་དུ་འཇོག་གང་ཟག་གི་བདག་འཛིན་བརྟན་རུ་བཏང་ཡག་ང་ཚོའི་རྒྱུད་ལ་ཡོད་དུ་འཇོག་གི་ཆོས་ཀྱི་བདག་འཛིན་བརྟན་རུ་བཏང་ཡག་འདོད་ཆགས་ལ་སོགས་པའི་ཉོན་མོངས་དེ་གའི་སྒང་བརྟན་རུ་བཏང་ཡག་ཅིག་དང་འཕེལ་རྒྱས་བཏང་གི་ཐབས་ཤེས་ལ་འཁྱེར་འགྲོ་དུས་ད་ཁག་པོ་ཞེ་པོ་ཆགས་པ་རེད། ད་ང་ཚོ་ག་རེ་ཆགས་ཡོད་ཟེར་དུས་སྨན་དུག་ཆགས། དཔེར་ན་ཕོ་གི་ན་ཚ་དྲག་ཡག་གི་ཐབས་ཤེས་ལ་ཡང་གྲང་སྦྱོར་ཟ་བསྡད་ཀྱི་ཡོད་རེད། གྲང་སྦྱོར་དེ་ཕོ་གི་ན་ཚའི་གཉེན་པོར་འཁྱེར་དགོས། གྲང་སྦྱོར་དེ་ཟས་པ་ལ་བརྟེན་ནས་ན་ཚ་ཉུང་རུ་གཏོང་དགོས་པ་ཡིན་པ་གང་ཞིག་ཅིག་ལ་ཡང་གྲང་སྦྱོར་ཅི་ཙམ་ཟས་པ་དེ་ཙམ་གྱིས་ན་ཚ་དེ་མང་རུ་མང་རུ་འགྲོ་ཡག་བཟོ་ཆགས་སོང་། ད་གྲང་སྦྱོར་གཡུག་ཤུགས་རྒྱུ་རེད། རྟེན་འབྲེལ་ཅི་ཙམ་བསམ་བློ་བཏང་པ་དེ་ཙམ་གྱིས་ང་ཚོའི་སེམས་ནང་ལ་ཡོད་དུ་ཡོད་ཀྱི་དོན་གྱི་ཡི་བདེན་རྒྱབ་བདེན་པ་རང་དབང་པ་ད་ག་རང་རེད་བསམ་བསམ་གྱི་འདི་འདྲ་གི་འཛིན་པའི་འཛིན་པ་སྣང་ཞེན་ཨ་འཐས་ཟེར་ཅིག་ཡོང་གི་འདུག་ག་དེ་ཏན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 ་འགྲོ་ཡ་ཆེད་དུ་རྟེན་འབྲེལ་ཐབས་ཤེས་ཡོད་མ་རེད། སོ་མི་རུང་གི་ལྟ་བ་ཟེར་དེ་ཆགས་ད་ཆུ་ལ་མེ་ཤོར་བའི་སུ་ཆགས་ཚོ་ཡོད་མ་རེད། ད་གཡུག་ཤུགས་རྒྱུ་རེད། ད་ང་ཚོ་སྡུག་པོ་ག་ཚད་མྱངས་ཡིན་ན་ལ་ད་གཡུག་ཤུགས་རྒྱུ་རེད་མ་གཏོགས་གཞན་དག་ཐབས་ཤེས་གང་ཡང་ཅིག་ཡོད། དཔེར་ན། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་གང་ཡིན་ན་གལ་སྲིད་ཀྱི་རྟགས་ཀྱི་རང་བཞིན་ལྡོག་པ་མེད་པའི་ཕྱིར་གསུངས་པ། སྣང་ཞིང་སྲིད་པའི་ཆོས་ག་འདྲ་ཅིག་དང་ག་འདྲ་ཅིག་མིན་ན་ལས་དོན་གནས་ནས་གྲུབ་པའམ་རང་བཞིན་གྱིས་གྲུབ་ཏུ་ཡོད་ན། ངོ་བོ་ཉིད་ཀྱིས་གྲུབ་ཏུ་ཡོད་ན། ཁོ་རང་གང་ཡིན་པ་དེ་དང་ཁོ་རང་གང་མ་ཡིན་པ་དེ་ཁོ་རང་ཁོ་རང་གི་སྟེང་ནས་ཁུངས་རུ་མ་སོང་ནས་ཆ་ཚང་ཅིག་འཁྱོལ་བྱས། ཁོ་རའི་ངོ་བོ་ཁོ་རའི་དཔེ་འགྲོ་ལུགས་ཆ་ཚང་ཅིག་དང་སྒྲུབ་བྱེད་རྒྱུ་མཚན་ཆ་ཚང་ཅིག་ཁོ་རས་ཁུངས་འཁྱོལ་གྱི་ཡོད་ན། ཨ་ནི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་སམ་རང་བཞིན་མཐར་ཕྱིན་པ་ལ་རྩད་གཅོད་ཅིང་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་དེས་ཀྱང་། ད་ཆོས་རྣམས་ཀྱི་དེ་བཞིན་ཉིད་མངོན་སུམ་དུ་རྟོགས་འདོད་མཁན་གྱི་མཉམ་གཞག་ཡེ་ཤེས་དེས་ཀྱང་ ཨ་ནི་ཆོས་རྣམས་ཀྱི་དེ་བཞིན་ཉིད་གཟིགས་ཡིན་པའི་ཁ་ཐུག་དེ་ལས་དེ་དུ། དེའི་གཟིགས་ངོའམ་དེའི་སྣང་ངོ་ལ་རང་བཞིན་ལྡོག་པ་མེད་པ་ཆགས། དེའི་སྣང་ངོ་ལ་རང་བཞིན་མ་ལྡོག་པ་ཆགས་སོང་ན། ཡན་ལག་16་ནང་གི་ཐོག་མའི་མ་རིག་པའི་འཛིན་སྟངས་ཀྱི་ཞེན་ཡུལ་དེ་ལྡོག་རྒྱུ་མེད་པ་ཆགས་སོང་བ་རེད། དེ་ལྡོག་རྒྱུ་མེད་པ་ཆགས་སོང་ན་མ་རིག་པ་ལྡོག་ཡ་མེད་པ་ཆགས་པ་རེད། ད་མ་རིག་པ་ལྡོག་རྒྱུ་མེད་པ་ཆགས་སོང་ན་དེའི་དབང་གིས་ལས་དེ་རྫོགས་རྫོགས་མེད་པ་ཆགས་རྒྱུ་རེད། ད་དེའི་དབང་གིས་རྣམ་ཤེས་སྐྱེ་བ་དེ་ཕྱིར་རྟེན་འབྲེལ་ཡན་ལག་12་ད་ནམ་ཡང་མེད་པ་བཟོ་ཡ་ཡོད་མ་རེད། ད་ཐར་པ་ཐོབ་ཡ་ཡོད་མ་རེད། སངས་རྒྱས་གོ་འཕང་ཐོབ་ཡ་ཡོད་མ་རེད། དེ་སོང་ད་རྟེན་འབྲེལ་རེད་ཟེར་ན་ད་ངོ་བོ་ཉིད་ཀྱིས་སྟོང་བཞག་ས་དེ་བསམ་བཏང་དགོས་རེད་གསུངས་པ་རེད། ད་དེ་བསམ་བཏང་དགོས་རེད། ཁྱོད་ཀྱི་གསུང་གིས་གཅེས་པའི་ཚུལ། བརྟེན་ནས་འབྱུང་བར་ཁས་བླངས་ནས། སྟོང་ཉིད་ང་རོ་མི་བཟོད་པ། དེ་ལུགས་ཁོ་བོ་ངོ་ཚར་གྱུར་ཞེས་ད། རང་རྒྱུད་པ་མན་ཆད་ཀྱིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ཉིང་ཁུའམ་གསུང་གི་བང་མཛོད་མཛོད་གཅིག་པོ། རྒྱལ་བ་ཀུན་གྱི་གསུང་གི་གསང་བ་གཅིག་རང་ཡོད་དུ་ཡོད་དུ་རྟེན་ཅིང་འབྲེལ་པར་འབྱུང་བ་དེ་རེད་དེ་ཁས་ལེན་གྱི་ཡོད་རེད། ད་དེ་ཡིན་པའི་རྒྱུ་མཚན་དུ་བྱས་ནས་ངོ་བོ་ཉིད་ཀྱིས་སྟོང་དུ་རེད་ཟེར་ན་ངོ་བོ་ཉིད་ཀྱིས་སྟོང་ཡོད་མ་རེད། རྟེན་འབྲེལ་སོང་ཙང་ངོ་བོ་ཉིད་ཀྱིས་གྲུབ་ཏུ་ཡོད་རེད་ཅེས་བཤད་ནས་འགལ་ཁྱབ་རེད་ཅེས་བྱ་བ་ད་དེ་རེད་ཟེར། ཁྱབ་པ་འགལ་དུ་ཡོད་རེད། ངོ་བོ་ཉིད་ཀྱིས་མ་གྲུབ་སྟེ་རྟེན་འབྲེལ་ཡིན་པའི་ཕྱིར་ལབ་པ་ཆ་བཞག་ན་ད་འགལ་ཁྱབ་རང་རེད་ད་ཞེས་བྱས། རྟེན་འབྲེལ་སོང་ཙང་ངོ་བོ་ཉིད་ཀྱིས་གྲུབ་ཏུ་ཡོད་རེད་ཅེས་ནས་དེ་འདྲའི་ཟེར་གྱི་བསྡད་ན། སྟོང་ཉིད་ང་རོ་མི་བཟོད་པ། འདི་ལ་ཁོ་བོ་ངོ་ཚར་གྱུར། ད་ངོ་ཚར་གྱུར་ཟེར་དུས་ད་རྗེ་རིན་པོ་ཆེ་ཏོག་ཙམ་ཅིག་ད་ཐུགས་ཕམ་གྱི་འདུག་གསུངས་པ་རེད། ད་ད་སྐྱོ་བོ་རེད། ད་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡང་ཁྲིད་ཤེས་ཡང་རྩ་བ་ཉིད་ནས་ཡོད་མ་རེད། ཐར་ཐར་ཟེར་ཡང་དེ་རྒྱུད་ཉོན་མོངས་ལས་ཐར་པ་ཞེས་ཡ་དེ་རེད། ད་རྒྱུད་ཉོན་མོངས་ལས་ཐར་ཟེར་རྒྱུ་ཉོན་མོངས་འདི་དམིགས་པ་གང་ཟག་ལ་དམིགས་ནས་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་ཅིག་ལ་ཡང་ཉོན་མོངས་ཞེས་ལབ་དགོས་ཀྱི་ཡོད་ཙང་ད་དེ་ལས་ཐར་པ་ཞིག་དགོས་ཀྱི་ཡོད་རེད་པ། དེ་ལས་ཐར་པ་བྱེད་པ་ལ་ཡང་ངོ་བོ་ཉིད་ཀྱིས་མེད་པ་རྟོགས་སྟོང་ཉིད་རྟོགས་ནས་གང་ལྟར་ཉོན་མོངས་མེད་པ་བཟོ་བར་བྱེད་པ་ལ་སྟོང་ཉིད་རྟོགས་དགོས་པ་རེད། ཤེས་སྒྲིབ་མེད་པ་བཟོ་བར་སྟོང་ཉིད་དེ་ཨ་ཅང་ཅང་ཐབས་ཀྱི་ཆ་རྒྱ་ཆེན་པོ་དེ་དྲན་སྟོང་ཉིད་རྟོགས་དགོས་པ་ཆགས་བསྡད་ཀྱི་ཡོད་རེད་པ། ད་ཐར་པ་ཐོབ་ཡག་གི་ཐབས་ཡང་ཡོད་མ་རེད། ཐམས་ཅད་མཁྱེན་པ་ཐོབ་ཡག་གི་ཐབས་ཡང་ཡོད་མ་རེད། དཔེར་ན་ང་ཚོ་རྡོ་བ་དེ་གཅིག་མི་རིགས་ཤིག་ལ་ཡང་རྒྱགས་རེ་ཤོར་འདོད་ན། ད་ང་ཚོས་གཅིག་རྒྱགས་པ་ལག་པར་འཁྱེར་བྱས་རྒྱགས་པ་འདི་ལ་སྐྱབས་རེ་ཞེ་པོ་ཅིག་བཅོལ་བྱས་ད་འདིའི་དཔེ་གཅིག་ཁོ་ལ་ཡང་འགོ་འཛིན་འདི་བྱས་ནས་ཁོ་ལ་ཕར་རྣམ་པར་རྒྱལ་བ་བྱེད་ཀྱི་ཡིན་བསམ་བསམ་གི་རེ་བ་ཆ་ཚང་ལ་གང་ག་རྒྱགས་པ་དེ་བཅོལ་བྱས་ཨ་ནི་ཕ་གི་འཛིང་ག་ཕྱིན་བྱས་རྒྱགས་པ་དེ་གཞུས་ཡོང་དུས་དུ་ཁོས་རྩལ་རེ་ཅིག་བསྟན་བྱས་རྒྱགས་པ་དེ་ཕར་ཕོག་བཞག་ད་ཚར་བ་རེད། ད་མགོ་སྐོར་རྒྱུ་མ་གཏོགས་གཞན་དག་ག་གེ་ཅིག་ཡོད་མ་རེད། སྐྱབས་བཅོལ་ཡ་གཅིག་རང་ཡོད་དེ་ཡོད་དེ་རྒྱགས་པ་རེད། རྒྱགས་པ་དེ་ཁོས་ཟིན་སོང་བ་རེད་བ། ཁོས་ཕར་ཕོག་ཕྱིན་པ་རེད་བ། ད་ང་ཚོ་ཐབས་ཤེས་ཡོད་མ་རེད་ད། དེ་ནས་བཤད་ནས་ཉོན་མོངས་མེད་པ་བཟོ་ཡག་གི་ཐབས་ཤེས་གཅིག་རང་ཡོད་དེ་ཡོད་དེ་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་རེད། སྟོང་ཉིད་རྟོགས་པའི་ཡེ་ཤེས་དེ་རྟེན་འབྲེལ་བསམ་བཏང་བ་དེ་ནས་སྐྱེ་ཡག་དེ་རེད། རྟེན་འབྲེལ་དེ་སྟོང་ཉིད་ཀྱི་སྒྲུབ་བྱེད་ལ་མ་འཁྱེར་བ་ཞིག་མི་སྟོང་པའི་སྒྲུབ་བྱེད་ལ་འཁྱེར་འགྲོ་གི་ཡོད་ཙང་ད་ཁག་པོ་ཆགས་སོང་བ། དེ་ལ་ཁོ་བོ་ངོ་ཚར་གྱུར་ཞེས་ད་ཡ་མཚན་གྱི་འདུག་རང་བཞིན་མེད་ལ་དཀྲིས་པའི་སྒོ། བླ་མེད་རྟེན་ཅིང་འབྲེལ་འབྱུང་གི། མིང་ཉིད་ཀྱིས་ནི་རང་བཞིན་དུ། འཛིན་ན་དག་གོ། ཅེས་ད་རྗེ་རིན་པོ་ཆེ་ཐུགས་ཞུམ་ཐུགས་ཕམ། ད་ཐབས་ཤེས་གང་ཡོད་རེད་ཟེར་ན། ད་ཐབས་ཤེས་ག་གེ་མེད་པ་ཁོ་ཡ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡ་ཁྲིད་ཡག་གི་ཐབས་ཤེས་ག་གེ་ཅིག་མེད་པ་ཞེས་བྱས་པ་དེ་དེ་རེད། རང་བཞིན་མེད་ལ་དཀྲིས་པའི་སྒོ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པར་འཛིན་པ། བདེན་པ་རང་དབང་པོ་གྲུབ་པར་འཛིན་པ། གང་ལ་ཡང་ལྟོས་མེད་ཀྱི་ཚུགས་ཐུབ་ཏུ་གྲུབ་པར་འཛིན་པ་དེ་འདྲའི་ཅིག་ལ་བརྟེན་བྱས། ཉོན་མོངས་ཉེས་སྤྱོད་དུ་བཅས་པ་ཆ་ཚང་ལོག་གང་ག་ད་དེ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། ངས་ད་ཅི་ཟེར་ཡག་གི་ཉོན་མོངས་པའི་སྐྱོན་ཟེར་ཡག་དེ་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་རེད། ཉོན་མོངས་དེ་ལ་ཡང་ཕྲ་རགས་གཉིས་བཞག་བྱས། རགས་པ་དེ་གའི་གང་ག་བདེན་པ་རང་དབང་འཛིན་པའི་འཛིན་པ་དེ་རྒྱུ་བྱས་ནས་རྐྱེན་ཡང་ཅིག་ཆགས་ཀྱི་འདུག་ག་ཕྲ་མོ་དེ་གའི་གང་ཁོ་དང་མཚུངས་ལྡན་དུ་བྱས་ནས་རྐྱེན་ཡང་བཟོ་ཅིག་ཆགས་ཀྱི་འདུག་ག་ཡང་མིན་ན་ཉོན་མོངས་ཡིན་ཚད་ལོག་གང་ག་བདེན་པ་འཛིན་པའི་བདེན་འཛིན་དང་མཚུངས་ལྡན་འགྲོ་གི་ཡོད་རེད་ཟེར་ལབ་བྱས་ན་ལས་ཕལ་ཆེར་འགྲིག་ངེས་སུ་འདུག་བདེན་པ་འཛིན་པའི་བདེན་འཛིན་ཁོ་རང་གི་བདེན་འཛིན་དེ་རང་སྟོབས་ཀྱིས་འཛིན། ཉོན་མོངས་གཞན་དེ་གའི་གང་ག་བདེན་པར་འཛིན་སྟངས་འདི་བདེན་འཛིན་དེའི་སྟོབས་ཀྱིས་གྲོགས་སྟོབས་ཀྱིས་འཛིན་བྱས། དེ་འདྲའི་གི་ཐོག་ནས་བདེན་པར་འཛིན་འདོད་ཟེར་ལབ་བྱས་ན་ལས། ད་དཔལ་ལྡན་ཟླ་བ་གྲགས་པའི་ཚིག་གསལ་གྱི་བཀའ་མོལ་དེ་ཆགས་བསྡད་ཀྱི་ཡོད་ད། སློབ་དཔོན་ཟླ་བ་གྲགས་པའི་ཚིག་གསལ་ནང་དེ་འདྲ་གསུངས་འདུག་གང་ལྟར་ཆོས་དེ་དག་དེ་ལ་ཡང་ཇི་ལྟར་སྣང་བ་དེ་ནང་བཞིན་བྱས་ནས་སྣང་ནས་མཐུན་པར་འཛིན་པའི་འཛིན་པ་ཅིག་ཡོད་ན། ད་ཉོན་མོངས་སྐྱེ་རྒྱུ་ཡིན་པ་འདོད་ཆགས་ལ་སོགས་པ་དེ་ཚོ་སྐྱེ་རྒྱུ་ཡིན་པ་དེ་གཏན་འཁེལ་ཚར། ཁྱོད་ཀྱི་རྣལ་འབྱོར་བདག་མེད་མཐོང་བ་ལ། གཟུགས་སོགས་དེ་ཉིད་རྟོགས་པར་མི་འགྱུར་ཞིང་། གཟུགས་ལ་དམིགས་ནས་འབྱུང་ཕྱིར་འདོད་ཆགས་སོགས། སྐྱེ་འགྱུར། དེ་ཡི་ངོ་བོ་རྟོགས་མེད་ཕྱིར། དཔལ་ལྡན་ཟླ་བ་གྲགས་པས་སློབ་དཔོན་ལེགས་ལྡན་འབྱེད་ལ་རྟགས་གསལ་བཏང་དུས་དང་ཁྱོད་རང་གིས་བདག་མེད་རྟོགས་ཏེ་ཡོད་ཟེར་རྒྱུ་བོའི་རྣལ་འབྱོར་པ་དེ་ཚོ་ལ་ཡང་འདོད་ཆགས་ལ་སོགས་པའི་སྐྱོན་དེ་ཡི་གང་རྩར་མ་ཆད་པའི་སྐྱེ་བསྡད་ཀྱི་རེད། གང་ཟེར་ན་དམིགས་པ་ཕུང་པོ་ལ་དམིགས་ནས་དེ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་དེ་སྣང་ཞེན་ཨ་འཐས་ཞེན་ལོག་དོན་མཐུན་ལ་ཁས་ལེན་པའི་སྟེང་ནས་ཁོའི་རྒྱུད་ལ་ཡོད་ཡོད་པ་རེད་འདུག་ག་དེ་སོང་ད་འདོད་ཆགས་ལ་སོགས་པའི་སྐྱོན་དེ་གི་གང་རྫོགས་རྒྱུ་མེད་པར་ཅིག་གི་ཐོག་ནས་ཡོང་གི་རེད་ཞེས་ནས་འོ་ད་དེ་གསུང་གི་འདུག་ག་ད་འདི་ཡིན་ན་ང་ཚོ་འདོད་ཆགས་ལ་སོགས་པའི་སྐྱོན་དེ་གའི་ཕར་མེད་པ་བཟོ་ཐབས་ཤེས་ལ་ཡང་ད་སྟོང་ཉིད་རྟོགས་ཡ་དེ་རེད། ད་སྟོང་ཉིད་ལ་ཁྲིད་ཡག་སྒོ་གཅིག་རང་ཡོད་དེ་ཉིད་དུ་སྒོ་བླ་ན་མེད་པ་གཅིག་རང་ཡོད་དེ་ཉིད་དུ་རྟེན་འབྲེལ་དེ་རེད། རང་བཞིན་མེད་ལ་དཀྲིས་པའི་སྒོ། གདུལ་བྱ་སེམས་ཅན་ཐམས་ཅད་ལ་གང་སྟོང་ཉིད་རང་བཞིན་མེད་པ་ལ་ཡང་དཀྲི་ཡག་ཡང་ཁྲིད་ཡག་རང་བཞིན་མེད་པའི་བློ་ཁ་ཕྱོགས་ལ་ཚུར་ཁྲིད་ཐུབ་ཡག་གི་སྒོའམ་རྒྱུ་མཚན་གཅིག་རང་ཡོད་དེ་ཉིད་དུ་ག་རེ་ཟེར་ན། བླ་མེད་རྟེན་ཅིང་འབྲེལ་འབྱུང་གི། རྒྱུ་མཚན་བླ་ན་མེད་པ་རྒྱུ་མཚན་གཅིག་རང་ཡོད་དེ་ཉིད་དུ་རྟེན་འབྲེལ་དེ་རེད། ཁ་སང་ང་ཚོ་རྗེས་སུ་བྱུང་སོང་ང་། གཅིག་དུ་བྲལ་གྱི་གཏན་ཚིགས་ཟེར་ཡག་འདྲ་ཡོད་རེད། ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་ཡག་འདྲ་ཡོད་རེད། མུ་བཞི་སྐྱེ་འགོག་གི་གཏན་ཚིགས་ཟེར་ཡག་འདྲ་ཡོད་རེད་པ། ད་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ཟེར་ན་འདོད་དོ། རྟེན་འབྲེལ་དེ་ལ་ཡང་རྒྱལ་པོ་ཟེར་ཡག་མིང་ཞིག་བཏགས་ཀྱི་འདུག་ག་གཅིག་དུ་བྲལ་ལ་རྒྱལ་པོ་ཟེར་བཏགས་ཀྱི་མི་འདུག་ག་ཡོད་མེད་སྐྱེ་འགོག་མུ་བཞི་སྐྱེ་འགོག་སྣང་ལྔའི་རིགས་པ། རྣམ་བདུན་གྱི་རིགས་པ། རྣམ་ཀུན་རིགས་པ། དེ་ཚོ་ལ་རྒྱལ་པོ་ཟེར་ལབ་ཀྱི་མི་འདུག་ག་ད་རྟེན་འབྲེལ་དེ་ལ་རྒྱལ་པོ་ཟེར་ལབ་འདོད་དོ། རིགས་པ་ཡོངས་རྫོགས་ལོག་གི་མཐར་ཐུག་སའམ། ཡང་ན་ནི་རྟག་ཆད་ཀྱི་མཐའ་གཉིས་ཀ་ལོག་རིགས་པ་གཅིག་ལ་བརྟེན་ནས་སེལ་ནུས་ཡག་ཆགས་བསྡད་ཀྱི་ཡོད་ཙང་ཨ་ནི་རིགས་པའི་རྒྱལ་པོ་ཞེས་ནས་ད་རྒྱལ་སྤྱི་དེ་ཆགས་བསྡད་ཀྱི་ཡོད་རེད་པ། ད་རིགས་པ་ཡོངས་རྫོགས་ལོག་གི་མཐར་ཐུག་སའམ་རིགས་པ་ཡོངས་རྫོགས་ལོག་གི་གཅིག་འགྲོ་སྟངས་གཅིག་རང་ཡོད་དུ་གྱུར་ཏེ་ད་རྟེན་འབྲེལ་དེ་རེད། རྟེན་འབྲེལ་འདི་མིང་ཙམ་གྱིས་ཀྱང་། བླ་མེད་རྟེན་ཅིང་འབྲེལ་འབྱུང་གི། མིང་ཉིད་ཀྱིས་ནི་རང་བཞིན་དུ། ད་མིང་ཙམ་དག་ན་ཨ་ལས་རྟེན་འབྲེལ་གྱི་དོན་དག་རྟོགས་ཐུབ་ཀྱི་ཡོད་དམ་མེད་ན་ནི། རྟེན་འབྲེལ་ཟེར་ཡག་གི་མིང་དེ་ཨ་མཆོག་ནང་ལ་མ་གོ་ལོང་མེད་ནས་རང་བཞིན་གྱིས་གྲུབ་པ་100%་རེད་བསམ་པའི་ཡིན་ཤག་ཤག་ཅིག་ལ་ཕར་བརྩིས་བྱས། མིང་ཙམ་གྱིས་ད་རང་བཞིན་གྱིས་གྲུབ་པའི་སྒྲུབ་བྱེད་ལ་ཕར་འཁྱེར་འགྲོ་དུས་འདུག་མིང་ཉིད་ཀྱིས་ནི་རང་བཞིན་དུ་འཛིན་ན། རྟེན་འབྲེལ་གྱི་གོ་དོན་འདི་ང་ཚོ་ཁ་སང་གསུམ་ཡིན་པ། རང་གི་རྒྱུ་ལ་བརྟེན་ཅིང་རང་གི་རྒྱུ་ལ་འབྲེལ་བ་རྟེན་འབྲེལ་ཟེར་ནས་གཅིག་བྱས། ད་ཆ་ཤས་ལ་བརྟེན་ཅིང་ཆ་ཤས་ལ་འབྲེལ་བ་ཟེར་གཉིས་བྱས། ཨ་ནི་རྟོག་པ་ལ་བརྟེན་ཅིང་རྟོག་པ་ལ་འབྲེལ་བ་བྱས་ནས། རྒྱུ་འབྲས་ཀྱི་རྟེན་འབྲེལ། ཆ་ཤས་ཀྱི་རྟེན་འབྲེལ། རྟོག་པས་བཏགས་པའི་རྟེན་འབྲེལ་བྱས་ནས་རྟེན་འབྲེལ་ང་ཚོ་གསུམ་ཡིན་པ། དེ་རེད། ད་རྟེན་འབྲེལ་གྱི་དོན་དག་རང་ད་ང་ཚོ་གྲུབ་མཐའ་འོག་མ་ཚོས་རྟོགས་ཐུབ་ཀྱི་ཡོད་ན་མེད་ན་དེ་མི་ཤེས་ཏེ། གང་ལྟར་ད་རྟེན་འབྲེལ་ཟེར་ཡག་མིང་དེ་ཨ་མཆོག་ནང་ལ་མ་གོ་ལོང་མེད་ན་ལམ་སང་གཅིག་འདུས་བྱས་རྟེན་འབྲེལ། རྒྱུས་བསྐྱེད་པའི་རྟེན་འབྲེལ་ཙམ་ཞིག་ལ་ཕར་ཕྱིན་བྱས། རྟེན་འབྲེལ་ཡིན་ན་འདུས་བྱས་ཀྱིས་ཁྱབ་ཀྱི་རེད་བསམ་བསམ་དེ་དང་། ད་འདུས་བྱས་ཡིན་ཕྱིན་ཆད་ལ་ཡང་རང་རང་སོ་སོའི་ནུས་པའི་ཕྱིར་ན། རང་སོ་སོའི་ངོ་མ་རང་སོའི་དོན་སྟེང་ནས་འབྲས་བུ་དེ་དང་དེ་སྐྱེ་ཡག་ནུས་པ་ཞིག་དགོས་རེད་བྱས་བྱས། གལ་སྲིད་འབྲས་བུ་དེ་དང་དེ་སྐྱེ་ཡག་ནུས་པ་དེ་རང་རང་སོ་སོའི་ངོ་བོའམ་བདག་ཉིད་ཀྱི་ཆ་ནས་མེད་པ་བྱས་བྱས། ཕྱིས་ཀྱི་གཅིག་རྟོག་པ་གཞན་དག་ཅིག་གིས་ཕར་བཏགས་ནས་བཞག་དགོས་སུ་ཆགས་སོང་ན། ཨ་ནི་དེ་ལ་དེ་སྐྱེ་ཡག་ནུས་པ་ཡོད་མ་རེད། ཞིང་ཁ་ལ་སྟོན་ཐོག་རྒྱག་ཡག་ནུས་པ་མེད་པ་ཆགས་རེད། ག་རེ་ཟེར་ན་སྟོན་ཐོག་རྒྱག་ཡག་ནུས་པ་དེ་རྟོག་པས་ཕར་བཞག་དགོས་འདུག་ག་རྟོག་པས་ཕར་བཞག་དགོས་སུ་དང་ཕི་ནས་སུ་གྲུབ་དུ་མེད་རྟགས་བསྟན་དགོས་རེད་ད། དེ་སོང་ཡོང་ཤེས་ཀྱི་མ་རེད་བྱས་བྱས། ད་མིང་ཙམ་གྱིས་རྟེན་ཅིང་འབྲེལ་པར་འབྱུང་བ་ས་མིང་ཙམ་ད་ག་རང་གིས་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པ་འཛིན་འགྲོ་དུས་དུ་ད་ཐབས་ཤེས་མི་འདུག་གསུངས་པ་རེད་ད། འཛིན་ན་ཞེས། དག་པོ་སྐྱེས་བུ་འདི་ཡིས་འཕགས་མཆོག་རྣམས་ཀྱིས་ལེགས་བགྲོད་པའི། འཇུག་ངོགས་མཐའ་དང་བྲལ་གྱུར་པའི། ཁྱོད་ཀྱིས་བསྐྱོད་པའི་ལམ་བཟང་འདི། མཐའ་གང་གིས་ནི་བཀྲི་བར་བྱ། དག་པོ་སུ་དུ་ད་ད་ནི་ཟེར་ཟེར། ད་ང་ཚོ་ནམ་རྒྱུན་བཤད་དུ་ད་འདི་ནི་མི་འདུག་ག་ཟེར་སོ་ཞེས་ཅིག་ད་ཟེར་སོ་ཞེས་ཅིག་འུ་ཐུག་པའི་ཚིག་ཤོར་བས་སོ་ཞེས། ཨོ་ཤོག་སོ་ཟེར་ཞེས་ང་ཚོ་པའི་ད་གས་ཤོག་སོ་ཟེར་དུ་བ། ད་ཞེས་ཞེས་ད་འདི་གས་འདུ་ཤེས་འདི་གས་ཅིག་ག་འདྲས་ཅིག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་བ་དགྱེས་པའི་ལམ་བཟང་འདི་ལ་ཡ་ག་འདྲས་ཁྲིད་དགོས་རེད། ཁྲིད་ཡག་ཐབས་ཤེས་མི་འདུག་ག་ཁྲིད་ཡག་ཐབས་ཤེས་གཅིག་རང་ཡོད་དུ་འགྱུར་ཏེ་སྟོང་ཉིད་རྟོགས་པ་ཞིག་ཡག་དེ་སྟོང་ཉིད་རྟོགས་ཡག་གི་ཐབས་ཤེས་གཅིག་རང་ཡོད་འགྱུར་ཏེ་རྟེན་འབྲེལ་དེ་རེད། རྟེན་འབྲེལ་དེ་སྟོང་པའི་གོ་དོན་ལ་མ་འཁྱེར་བ་བྱས། རྟེན་འབྲེལ་དེ་མི་སྡུག་པའི་གོ་དོན་ལ་འཁྱེར་འགྲོ་དུས། དེ་ཕར་ལབ་ལོང་མེད་ན་འདི་མི་སྡུག་པའི་གོ་དོན་ལ་འཁྱེར་འགྲོ་དུས་ད་ཐབས་ཤེས་མི་འདུག་ག་ཨ་ནི་ག་རང་ག་ཞག་ཞུ་རྒྱུ་རེད་མ་གཏོགས་ཅིག་ཐབས་ཤེས་ག་གེ་མེད་དུ་ཅོག་ཆགས་རེད། དཔེར་ན་ང་ཚོ་ན་ཚ་ཐུ་མོ་ཞེ་པོ་དེ་འདྲ་ན་བསྡད་པའི་ཁ་ཐུག་ལ་ཡ། ད་འདིའི་ཡ་ལྷ་ས་ངོས་ལ་བྱས་ན་ན་ཚ་སྡུག་པོ་ཞེ་པོ་ཟེར་རེད། དོས་དྲག་པོ་ཞེ་པོ་ན་བསྡད་པའི་ཁ་ཐུག་ལ་ཡ། ད་སྨན་གྱིས་ཅིག་སྡུག་འགྲོ་ཉེན་སུ་བྱས་ན་སྨན་མ་ཟས་ན་དགའ་ཡོད་པའི་སུ་ཞིག་རེད་པ། སྨན་གྱིས་སྡུག་འགྲོ་གི་འདུག་ན་སྨན་མ་ཟས་ན་དགའ་ཡོད་རེད། སྨན་ཟ་དེ་ན་ཚ་སྡུག་འགྲོ་ཡག་གི་ཆེད་དུ་སྨན་ཟ་གི་ཡོད་མ་རེད་པ། ཨ་ནི་གཅིག་སྨན་ཅི་ཙམ་ཟས་པ་དེ་ཚིག་གི་ན་ཚ་སྡུག་སྡུག་སྡུག་གང་ཚ་ཅིག་ན་སྲོག་གི་ཉེན་ཁ་གང་དུ་ལེན་ཡོང་སོ་སྨན་བཞག་ན་དགའ་ཡོད་རེད། ད་དེ་ལྟར་འཇིགས་པ་རེད། རྟེན་འབྲེལ་ཅི་ཙམ་བསམ་བློ་བཏང་པ་དེ་ཚིག་གི་བདེན་པ་འཛིན་པའི་བདེན་འཛིན་དེ་དམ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 ་འགྲོ་ཡག་སོ་སོ། ཨ་ནི་རྟེན་འབྲེལ་བསམ་བློ་མ་བཏང་ན་དགའ་ཡོད་རེད། དཔེར་ན་དཔེར་ཆ་མཚོན་པ་ན་ཆོས་ཅི་ཙམ་བྱས་པ་དེ་ཚིག་གི་མི་དེ་སྡུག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 ་འགྲོ་གི་འདུག་ན་ཆོས་མ་བྱས་ན་ཡག་གི་ཡོད་རེད། ག་རེ་ཟེར་ན་ང་ཚོ་མི་སྡུག་འགྲོ་རྒྱུ་ཡོད་མ་རེད། ཆོས་བྱས་ནས་མི་ཡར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 ་འགྲོ་ཉེན་ཅིག་དགོས་ཀྱི་ཡོད་རེད་པ། ད་ད་ལྟ་རྟེན་འབྲེལ་རེད་ཟེར་ན་ཡང་དུ་མི་སྡུག་པའི་སྒྲུབ་བྱེད་ལ་ཕར་འཁྱེར་ཕྱིན་བྱས། རང་རྒྱུད་པ་མན་ཆད་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་མི་འདུག་ཟེར་ཞིག་ལ་ཕར་འཁྱེར་ཕྱིན་བྱས། ད་ཁོ་ན་ཚོ་ད་ཁོ་སྐྱེས་བུ་དེ་གས་བྱས་ད་དེ་འདྲས་ཀྱི་ཅིག་རྟེན་འབྲེལ་གོ་བ་ལོག་པར་གསུངས་དོན་ཉིད། རྟེན་འབྲེལ་གོ་དོན་ཕྱིན་ཅི་ལོག་པ་མ་རྟོགས་པ། རྟེན་འབྲེལ་སྟོང་པའི་དོན་དུ་མ་ཤར་ཉིད། སྟོང་པ་རྟེན་འབྱུང་གི་དོན་དང་རྟེན་འབྲེལ་སྟོང་པའི་དོན་དུ་མ་ཤར་ཉིད་ཀྱི་མི་དེ་གི་གང་ག་འཕགས་མཆོག་རྣམས་ཀྱིས་ལེགས་བགྲོད་པའི་ཕྱིར། ད་འཕགས་པ་མཐའ་དག་ལོག་གི་བགྲོད་པ་གཅིག་པའི་ལམ། འཇུག་ངོགས་བླ་ན་མེད་པ། འཇུག་ངོགས་བླ་ན་མེད་པ་ཟླ་དང་བྲལ་བ་འགྲན་ཟླ་དང་བྲལ་བ། ཁྱོད་ཀྱིས་བསྐྱོད་པའི་ལམ་བཟང་དེ་ལ་ཡང་ཐབས་ག་འདྲས་ཀྱིས་བཀྲི་དགོས་རེད། ད་ག་འདྲས་བཀྲི་དགོས་རེད། ད་བཀྲི་ཡག་ཐབས་ཤེས་ཡོད་མ་རེད། ད་ཁོང་ཚོ་གཡུག་ཞུ་རྒྱུ་རེད། ད་ཐབས་ཤེས་མེད་པ་ཆགས་སོང་ཤེས་རེད། འོ་ད་འདི་11པ་དེ་ད་རབ་བྱེད་11པ་དེ་བྱས། ད་འདི་རབ་བྱེད་12པ་དེ་རེད། དགག་བྱའི་ཆོས་དང་རྟགས་ཀྱི་གཞི་མཐུན་འགོག་པ་ཟེར་དེ་ད། རང་བཞིན་བཅོས་མིན་ལྟོས་མིན་དང་། རྟེན་འབྲེལ་ལྟོས་དང་བཅོས་མ་ཉིད། ཇི་ལྟ་བུར་ནི་ཤེས་བྱེད་ལ། མི་འགལ་འདུས་པ་ཉིད་དུ་འགྱུར་བྱས། ད་རྟེན་འབྲེལ་དང་རང་བཞིན་ཟེར་ཡག་དེ་ཁ་ཁ་བཞག་པ་རེད། རྟེན་འབྲེལ་ཟེར་དུས་དང་ང་ཚོ་ཕར་བལྟས་དུས་དེ་ཚིག་ཁོ་རེ་གོ་བ་བྱས་ནས། རྟེན་འབྲེལ་ཞེས་ལབ་ཡོང་དུས་གཅིག་བཟོ་རྒྱུ་ཡོད་པ། བཅོས་རྒྱུ་ཡོད་པ། འགྱུར་ལྡོག་གཏོང་རྒྱུ་ཡོད་པའི་དོན་དག་ཞིག་ཚུར་གོ་ཡོང་གི་འདུག་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ལབ་དུས་དང་གཞན་དག་ཅིག་ལ་ལྟོས་ཀྱི་ཡོད་རེད་ཟེར་བཞག་ད་གཞན་དག་ཅིག་ལ་ལྟོས་ཡོང་དུས་དང་ལྟོས་ས་གཞན་དག་འདི་འདྲ་ཞིག་སོང་ཡོད་པའི་ཁ་ཐུག་ལ་དང་ཁོ་ལ་འགྱུར་བ་འདི་ཐོན། ལྟོས་ས་འདི་འདྲ་ཞིག་སོང་ཡོད་པའི་ཁ་ཐུག་ལ་དང་ཁོ་ལ་འགྱུར་བ་འདི་ཐོན། ལྟོས་ས་འདི་འདྲ་ཞིག་སོང་ཡོད་པའི་ཁ་ཐུག་ལ་དང་ཁོ་ལ་འགྱུར་བ་འདི་ཐོན་ཞེས། གང་ལྟར་རང་ལྟོས་སའི་གཅིག་རྒྱུ་དང་རྐྱེན་འདི་གཉིས་འགྱུར་བ་ཙམ་གྱིས། དེ་གཉིས་ཀྱི་དབང་གིས་ཨ་ནི་རང་ཉིད་ལ་ཡང་འགྱུར་བ་ཞེ་པོ་ཐེབས་འགྲོ་ཡག་ཅིག་འདིར་འདུག་ག་ད། རྟེན་འབྲེལ་གོ་བ་ཕྲ་ཤོས་ནང་གི་ཕྲ་ཤོས། རྐྱེན་གཉིས་འདུས་པ་ཙམ་ཟེར་དེ་རེད། ང་རང་ཚོ་རྒྱུད་ལ་ཡོད་དུ་འཇོག་གི་གཅིག་བདེ་སྡུག་གི་བྱ་བྱེད་དེ་འདྲ་དང་། ང་རང་ཚོ་ཁྱིམ་ཚང་ནང་ལ་འཕྲད་དུ་འཇོག་གི་གཅིག་ད་བཀྲ་ཤིས་པའི་བྱ་བ་ནི་བཀྲ་མི་ཤིས་པའི་བྱ་བ་ནི་འདྲ། དེ་ཐམས་ཅད་ལ་གང་ག་དཀོན་མཆོག་གིས་བཟོ་རྒྱུ་ཡོད་མ་རེད། ཨ་ནི་ལྷ་ཀླུ་དང་རྒྱལ་པོ་དང་ལུང་པའི་ནང་གི་གཅིག་གཞི་བདག་ལ་སོགས་པ་དེ་ཚོ་གང་ཡང་གིས་བཟོ་རྒྱུ་མ་རེད། ད་ག་རེ་རེད་ཟེར་དུས་དང་ཁོ་རང་ཁོ་རང་ལྟོས་སའི་རྐྱེན་རེ་རེ་ཡོད་རེད། ཁོ་རང་ཁོ་རང་ལྟོས་སའི་རྐྱེན་དེ་དང་དེ་ལྟ་བུ་ཅིག་ཚོགས་སོང་ན་ཁོ་རང་ལ་འགྱུར་བ་དེ་འདྲ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་དང་དེ་ལྟ་བུ་ཅིག་ཚོགས་སོང་ན་ཁོ་ལ་འགྱུར་བ་དེ་འདྲ་ཞིག་འགྲོ་བསྡད་ཀྱི་ཡོད་རེད་ཟེར། རྐྱེན་ལ་འགྱུར་བ་ཙམ་ཁོ་ལ་འགྱུར་བ་འགྲོ་ཡ། ད་མཐར་གཏུགས་ནས་བཤད་སོང་དེར་འདུག་ག་རྐྱེན་གཉིས་འདུས་པ་ཙམ་གྱི་རྣམ་གཞག་ཟེར་དཔལ་ལྡན་ཟླ་བ་གྲགས་པས་གསུངས་ད། རྐྱེན་གཉིས་འདུས་པ་ཙམ། རྐྱེན་གཉིས་ཟེར་དུས་དང་རང་རང་སོ་སོའི་རྐྱེན་ཙམ་འགྱུར་བ་ཐེབས་པའི་དབང་གིས་ཁོ་ལ་འགྱུར་བ་ཐེབས་འགྲོ་ཡ་ཞིག་རེད་མ་གཏོགས། ཕྱི་ལོགས་དེ་གཅིག་དཀོན་མཆོག་ཟེར་མཁན་གཅིག་བདག་པོ་ཟེར་མཁན་གཅིག་གཙོ་བོ་ཟེར་མཁན་གཅིག་བློའི་དབང་མངོན་དུ་སོང་ཟེར། དེ་འདྲ་ཁྱོན་ནས་མི་འདུག་འུ་ཕྱིན་ནས་འོ་ད་དེ་རེད་པ། རྟེན་འབྲེལ་ཟེར་ལབ་ཡོང་དུས་ད་གཅིག་ལ་བརྟེན་གྱི་ཡོད་རེད། གཅིག་ལ་འབྲེལ་གྱི་ཡོད་རེད་ཟེར་ནས་སྐད་ཆ་རེད། གཅིག་ལ་བརྟེན་གྱི་ཡོད་ན་གཅིག་ལ་འབྲེལ་གྱི་ཡོད་ཟེར་ན་ད་རྒྱུ་ལ་ལྟོས་ཀྱི་ཡོད་རེད། རྒྱུ་ལ་འབྲེལ་གྱི་ཡོད། གདགས་གཞི་ལ་ལྟོས་ཀྱི་ཡོད་རེད། གདགས་གཞི་ལ་འབྲེལ་གྱི་ཡོད་རེད་ཟེར་ནས་སྐད་ཆ་དེ་རེད་པ། ད་འདི་ལ་ལྟོས་འགྲོ་དུས་ད་འདི་ཆགས་འགྲོ་གི་འདུག་འདི་ལ་ལྟོས་བྱེད་དུས་ད་འདི་ཆགས་འགྲོ་གི་འདུག་བ། དཔེར་ན་ང་རང་ཚོ་སྡུག་པོ་ཞེ་པོ་ཅིག་རེད་ཟེར་བ་ལས་དུས་ད་ཡང་ཅིག་ང་རང་ཚོ་ལ་སྡུག་པོ་ཅིག་ལ་ལྟོས་ཡོང་དུས་ད་ང་རང་ཚོ་དྲག་གས་སོ་ཆགས་སོང་བ། ཡང་ང་རང་ཚོ་ལ་དྲག་ག་ཅིག་ལ་ལྟོས་ཡོང་དུས་ད་ཅིག་ཉམས་ལེན་རེད། བརྩོན་འགྲུས་རེད། ཅིག་བསམ་བློའི་འཁྱེར་སྟངས་ཅིག་དྲག་ག་ཅིག་ལ་ལྟོས་ཡོང་དུས་ད་ཡང་ང་རང་ཚོ་ཅིག་ཅི་ལས་མྱང་དགོས་རེད་ཅེས་འོ་ཙི་སེམས་སར་ཅིག་དྲན་སོང་བ། ཆགས་སོང་། ང་ཚོ་སྡུག་པོ་ཆགས་སོང་བ། བྱས་ཙང་མཐའ་གཅིག་ཏུ་ཁོ་སྡུག་པ་རེད། མཐའ་གཅིག་ཏུ་ཁོ་ཡག་ག་རེད་ཟེར་ནས་འདི་ལམ་མ་ཤེས་སྙིང་སོ། ལྟོས་སའི་རྐྱེན་འདི་གཅིག་ཡག་སྡུག་གི་གནས་ཚུལ་གཅིག་ཆེ་ཆུང་གཅིག་གི་སྟེང་གི་དཔེར་ན་ཁོ་ལ་འགྱུར་བ་མང་པོ་ཞེ་པོ་ཞིག་བྱུང་ཡོད་ས་རེད། དེ་བྱེད་དུས་ད་རང་གང་ལ་ལྟོས་སའི་རྐྱེན་དེའི་དབང་གིས་རང་ཉིད་དེ་ལ་ལྟོས་འགྲོ་བའི་ཁ་ཐུག་ལ་ཡང་ཨ་ནི་ཁོ་རའི་ངོ་བོ་དེ་འགྱུར་བ་ཐེབས་འགྲོ་བ་ཆགས་དུས་ད་ཁོ་མཐའ་གཅིག་ཏུ་འདི་རེད་ཟེར་ནས་ལབ་ཡ་ཞིག་རང་མེད་དུ་ཡོད་སོ་ཅིག་ཆགས་འགྲོ་གི་འདུག་བ། གཅིག་ནས་དེ་གཅིག་རེད། གཉིས་པ་དེ་ལ་ང་ཚོས་སྣང་ཞིང་སྲིད་པའི་འདུས་བྱས་དངོས་པོ་ག་འདྲ་ཞིག་དང་ག་འདྲ་ཡིན་པ་ཆ་མཚོན་ན་ནི་མི་རྟག་པ་རེད་བ་ད། མི་རྟག་པ་ཟེར་སྐད་ཆ་དེ་རེད་ད། མི་རྟག་པ་ཟེར་དེ་རེད། སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་རེད། སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། འགྱུར་བ་འགྲོ་མཁན་གྱི་ཆོས་ཅིག་ཡོད་རེད། འགྱུར་བ་འགྲོ་སྟངས་ཅིག་ཡོད། འགྱུར་བ་འགྲོ་དགོས་ཡ་ཅིག་ཡོད་རེད་ད། འགྱུར་བ་འགྲོ་སྟངས་དེ་ག་འདྲས་འགྲོ་གི་ཡོད་རེད་ཟེར་དུས་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། འགྱུར་བ་འགྲོ་མཁན་གྱི་ཆོས་ཡོད་རེད་ཟེར་ན་ཆོག་འདུག་ང་རང་ཚོ་གང་ག་འགྱུར་བ་འགྲོ་མཁན་གྱི་ཆོས་ཅིག་འདྲ་རེད། ད་འགྱུར་བ་དེ་སུས་གཏོང་གི་ཡོད་རེད་ཟེར་ན་འདི་དང་རང་རང་སོ་སོའི་རྒྱུ་དེས་འགྱུར་བ་གཏང་དགོས་འདུག་བ། རྒྱུ་ལ་འགྱུར་བ་ཐེབས་ཡོང་དུས་དང་ཁོ་རང་ལ་འགྱུར་བ་འགྲོ་གི་འདུག་བ། རྒྱུ་ལ་འགྱུར་བ་ཐེབས་ཡོང་དུས་དང་ཁོ་ལ་འགྱུར་བ་འགྲོ་གི་འདུག་བ། དཔེར་ན་ང་ཚོ་རྣམ་ཤེས་ལ་འགྱུར་བ་ཐེབས་ཡོང་དུས་དང་ང་རང་ཚོའི་གོས་ལོག་དང་བཅས་པ་གང་ག་ལ་འགྱུར་བ་ཐེབས་ཡོང་གི་འདུག་བ། གདོང་གི་གཅིག་ཕ་གི་དཀར་ནག་ཡིན་ཕྱིན་ནས་ཅིག་བསམ་བློ་ལ་འགྱུར་བ་ཐེབས་ཡོང་གི་འདུག་བ། དབྱར་ཁ་སྐྱག་པ་པ་ལ་ཞིག་ན་ལས་དགུན་ཁའི་རིང་ལ་ནག་སུབ་བེ་འགྲོ་གི་འདུག་བ། ཨ་ནི་གོས་ལོག་དེ་ཚུར་མཐུག་རུ་ཅིག་གོན། འབོ་དྲིལ་རུ་ཅིག་གོན། ཅིག་མཐུག་སྐྱེར་ཅིག་གོན་བྱས་གོང་བར་དེ་ཅིག་ལྗིད་ཏིག་ཏིག་རུ་ཅིག་རྒྱབ་འགྲོ་ཉེར་བཞག་བྱས། ཁོ་གཅིག་རྣམ་ཤེས་རེད། ཟས་རིགས་རེད། ཁོར་ཡུག་རེད། འདྲ་མི་འདྲ་ཅིག་ལ་འགྱུར་བ་ཐེབས་དུས་ད། ཨ་ནི་འདི་ནང་ལ་འཚོ་བ་སྐྱེལ་དུས་ཉིད་ཀྱི་མི་དེ་ལ་ལས་འགྱུར་བ་མཉམ་དུ་ཐེབས་བྱས་ཕྱིན་བྱས། གང་ལྟར་རྐྱེན་གྱི་དབང་གིས་འགྱུར་འགྲོ་ཉིད། རྐྱེན་གྱི་དབང་གིས་ལྟོས་འགྲོ་ཉིད། རྐྱེན་གྱི་དབང་གིས་ཁོ་ཡག་ཤག་མ་ཤག་ཕྱིན་འགྲོ་དུས་ཉིད་དེ་རེད། ད་རྐྱེན་གྱི་དབང་གིས་ཆེ་ས་ནས་བཤད་སོང་ན་སངས་རྒྱས་གོ་འཕང་ལ་འགྲོ་རྒྱུ་ཡོད་རེད། སྡུག་ས་ངོས་ནས་ཆེ་ས་ནས་བཤད་སོང་ན་དམྱལ་བ་སྐྱེ་རྒྱུ་ཡོད་རེད། ཡག་ས་ནས་ཆེ་ས་ནས་བཤད་སོང་ན་རྒྱུད་དུལ་བྱས་སངས་རྒྱས་གོ་འཕང་ཐོབ་རྒྱུ་ཡོད་རེད། ཡང་རྐྱེན་གྱི་དབང་གིས་ང་རང་ཚོའི་སུ་ལ་བྱས་ཅིག་ཅི་མ་ཕུང་བྱས་སྡུག་ནི་སྡུག་རྒྱུ་མེད་པས། ཡག་ནི་ཡག་རྒྱུ་མེད་པས་བྱས། མི་ཚེ་གཅིག་ཁ་རྒྱུ་བུ་རྒྱུ་རྒྱུ་ནི་མེད་དུ་འགྱུར་བྱས། ཅིག་ཤི་མི་རུ་མེད་རེ་བྱས་སྐྱེ་དུས་ཡང་ཅིག་བྱས་བྱས་འདུག་ཅིག་རེད། ད་ང་ན་རྟེན་འབྲེལ་གྱི་གོ་བ་དེ་འདྲ་ཞིག་གི་ཐོག་ནས་ང་ཚོ་འགྲོ་དགོས་ཀྱི་ཡོད་ད། དེ་སོང་ཨ་ལེ་ང་ཚོ་རྟེན་འབྲེལ་ཟེར་ཡག་འདུག་པ་དེ་ད་རྟེན་འབྲེལ་ཟེར་ཡག་འདི་གཞན་དག་ཅིག་ལ་ལྟོས་བསྡད་ཀྱི་རེད། གཞན་དག་ཅིག་ལ་འབྲེལ་འགྲོ་དགོས་རེད་ཟེར་དེ་སྐད་ཆ་དེ་བཤད། རང་བཞིན་ཟེར་དུས་སུ་གང་ལ་ལྟོས་ཀྱི་མེད་པའི་སྐད་ཆ་རེད། དཔེར་ན་ང་ཚོ་འདི་ནས་ཡང་ཅིག་དར་ལྕོག་སུ་དང་ཅིག་ང་ཚོ་འདི་ནས་ཡང་ཅིག་དར་ཆེན་གྱི་སུ་ཤུགས་ཆེན་པོ་ཞིག་ཡང་ཅིག་བསླང་ཡ་ཡོད་ན། རང་བཞིན་གྱིས་ལངས་ཀྱི་ཡོད་ན་མི་དེ་གས་དཀའ་ལས་བརྒྱབ་ཅིག་འཐེན་དགོས་ཡ་ཡོད་མ་རེད། ཁོ་རང་བཞིན་གྱིས་ཡར་ལངས་འགྲོ་གི་རེད་པ། མི་དེ་གས་ཀྱིས་འཐེན་དགོས་རེད་ཟེར་ལབ་ཡོང་དུས་ད་རང་བཞིན་གྱིས་ལངས་ཀྱི་མེད་པའི་རྟགས་དེ་རེད། ཨ་ནི་ང་ཚོ་ཕ་གིར་ཅིག་ཕ་གིར་ད་ལྟ་གསུང་ཆོས་ཀྱི་ཕ་གིར་རུང་ཁ་ནང་ལ་ཡ། མི་ལས་ན་ལས་ཀ་བྱེད་མཁན་མི། མ་བྱན་དང་དོ་དོ་པའི་ཕལ་ཆེར་40་50་ཞིག་རེད། ཇ་རང་བཞིན་གྱིས་ཁོལ་ཡོང་གི་ཡོད་ན་མ་བྱན་ཞོག་དགོས་ཡ་ཡོད་མ་རེད། ད་ག་ནང་བཞིན་ཇ་དེ་ཧུར་དུ་ཕི་ནས་ཚུར་རང་བཞིན་གྱིས་རྒྱུག་ཡོང་གི་འདུག་ན་ང་ཚོ་ཕར་ལེན་ག་འགྲོ་དགོས་ཡ་ཡོད་མ་རེད། ང་ཚོའི་མདུན་ལ་ཕར་ཚུར་འདུག་སེ་འགྲོ་གི་རེད་བ། ཧུར་གི་རེད། འདུག་སེ་ཕར་ཚུར་འགྲོ་གི་རེད་བ། སོ་སོའི་འཁྲིས་དེ་ལས་སུ་ཚུར་ཟིན་བསྡད་ལུགས། ཡང་དེ་སྐྱོ་ཞིག་དང་ཡང་ཁོ་ར་འགྲོ་ག་ཞིག་རེད་བ། དེ་རང་བཞིན་གྱིས་འགྲོ་གི་མེད་ཙང་འདི་ནས་ཕར་ས་ཕིག་ཕིག་ཏུ་དཀའ་ལས་རྒྱག་དགོས་ཀྱི་འདུག་བ། གང་ལྟར་རང་བཞིན་ཟེར་ཡག་གི་སྐད་ཆ་ཁོ་རང་ནང་ལ་ག་རེ་ཡོད་ཟེར་ན་འདོད་དོ། སུ་གང་ལ་ལྟོས་པ་ཡོད་མ་རེད་ཟེར་ཅིག་གོ་དོན་ཅིག་ཡོད། དཔེ་ཆ་རང་བཞིན་གྱིས་ཤེས་པ་ཟེར་འདོད་དོ། དཀའ་ལས་རྒྱག་ཡོད་མ་རེད་ཟེར་ཅིག་རེད། གྲོད་ཁོག་རང་བཞིན་གྱིས་རྒྱགས་ཟེར་གྱི་དེ་ལྟོ་ཟས་མེད་པའི་རྟགས་རེད། ལྟོ་མ་ཟས་ནས་གྲོད་ཁོག་རྒྱགས་བསྡད་པའི་རྟགས་རེད། དེ་སོང་རྟེན་འབྲེལ་དང་རང་བཞིན་གཉིས་པོ་དེ་འགལ་འདུ་རེད། གང་རྟེན་ཅིང་འབྲེལ་པར་འབྱུང་བ་དེ་རེད་འདུག་ན་རང་བཞིན་མིན་པ་ཆགས་འགྲོ་གི། རང་བཞིན་རེད་སོང་ན་རྟེན་ཅིང་འབྲེལ་པར་འབྱུང་བ་དེ་མིན་པ་ཆགས་འགྲོ་གི་རེད། དེ་རེད། དེ་སོང་ད་རང་བཞིན་ཡིན་ན་ག་རེ་དགོས་རེད་ཟེར་ན་མ་བཅོས་པ་ཞིག་དགོས་རེད། རང་བཞིན་བཅོས་མིན་ལྟོས་མེད་དང་ཞེས། རང་བཞིན་ཡིན་ན་རྒྱུ་རྐྱེན་གྱིས་མ་བཅོས་པ། ངོ་བོ་རྒྱུ་རྐྱེན་གྱིས་མ་བཅོས་པ། རྣམ་རྟོག་གཞན་ལ་ལྟོས་པ་མེད་པ་ཞིག་དགོས་རེད་ད། གཞན་སུ་ལ་ཡང་ལྟོས་མ་དགོས་པ་ཅིག་གི་སྟེང་ནས་ཁོ་རའི་ངོ་བོ་ཁོ་རས་ཚུགས་ཐུབ་ཅེས་རང་བཙན་པ་ཅིག་གི་སྟེང་ནས་ཡང་ཙོག་ཙོག་བྱས་ནས་ཡང་ལངས་ཐུབ་མཁན་ཅིག་ཁོ་ར་ཁོ་ར་ཁ་ཚང་སྟོབས་ཚང་དེ་རིགས་ཅིག་གི་སྟེང་ནས་ད་ཅིག་ཨ་མདོ་གི་སྐད་བརྒྱབ་ན་ནི་ཁོ་རང་ཁོ་རང་པོ་ཁ་རུ་མ། ཁོ་ར་ཁ་རུ་མ་ཟེར་ཏེ་དེ་ཐོག་ནས་ལངས་ཐུབ་ཡ་ཅིག་རེད། ད་ལྷ་ས་གི་སྐད་བརྒྱབ་ན་ཁོ་ར་ཁོ་ར་གཅིག་པོ་དཔེ་གཅིག་པོ་གཅིག་རྐྱང་གཅིག་ཁོ་ར་གཅིག་གཅིག་རང་གཅིག་འདི་འདྲ་གཅིག་གི་ཐོག་ནས་ཡང་གཅིག་ད་འཚོ་ཐུབ་མཁན། ཕར་ལ་ལྟོས་ཟ་ཡ་ལ་ལྟོས་མ་དགོས་མཁན། འཐུང་ཡ་ལ་ལྟོས་མ་གང་ཡང་ལ་ལྟོས་མ་དགོས་པ་གཅིག་སྟེང་ནས་ཁོ་ར་ཡང་གསོན་པོ་སྡོད་ཐུབ་མཁན་གཅིག་རང་བཞིན་གྱིས་གྲུབ་ན་འོ་དེ་གཅིག་དགོས་རེད་ད། ད་རྟེན་འབྲེལ་ཡིན་ན་ལྟོས་དགོས་རེད། བཅོས་དགོས་རེད། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མ་གཉིས། རྟེན་འབྲེལ་དེ་ཡིན་ན་ངོ་བོ་རྒྱུ་རྐྱེན་གྱིས་བཅོས་པ་ཆགས་ད་རེད། རྣམ་རྟོག་གཞན་ལ་ལྟོས་པ་ཆགས་པ་རེད། རང་བཞིན་ཡིན་ན་ངོ་བོ་རྒྱུ་རྐྱེན་གྱིས་མ་བཅོས་པ་ཆགས། རྣམ་རྟོག་གཞན་ལ་ལྟོས་མེད་ཆགས་རེད། གནས་སྐབས་གཞན་དུ་མི་འགྱུར་བ་ཆགས། རང་བཞིན་ཁྱད་པར་གསུམ་ལྡན། རྟེན་འབྲེལ་ལྟོས་དང་བཅོས་མ་གཉིས། དེ་གསུམ་དང་འདི་གཉིས་གཉིས་གཞི་གཅིག་ལ་ཡང་མི་འགལ་བར་འདུ་ཐུབ་ཀྱི་མ་རེད་གསུངས་པ་རེད་ད། ཁྱད་གཞིའི་དངོས་པོ་གཅིག་ཉིད་གཉིས་ཀ་ཡིན་ཟེར་རྒྱུན་ལབ་ཐུབ་ཀྱི་མ་རེད། རྟེན་འབྲེལ་ཡིན་ཟེར་ཁས་བླངས། རང་བཞིན་གྱིས་གྲུབ་པ་ཡིན་ཟེར་ཁས་བླངས། རྩ་བ་ཉིད་ནས་ལབ་ཐུབ་ཀྱི་མ་རེད། རྟེན་འབྲེལ་ཆགས་ཚར་སོང་ན་རང་བཞིན་གྱིས་གྲུབ་ཤེས་ཀྱི་མ་རེད། རང་བཞིན་གྱིས་གྲུབ་སོང་ན་རྟེན་འབྲེལ་ཆགས་ཤེས་ཀྱི་མ་རེད་ཟེར། ད་འདི་གསུང་ས་འདི་སུ་ལ་གསུངས་བསྡད་ཀྱི་ཟེར་ན་དངོས་སྨྲ་བ་མན་ཆད་ལ་ཡང་ད་ནི་རྗེ་རིན་པོ་ཆེ་གིས་ཟུར་ཟ་གནང་བསྡད་ཀྱི་ཡོད་རེད་ད། དགག་པ་གནང་བསྡད་ཀྱི་ཡོད་རེད། དངོས་སྨྲ་བའི་དོན་གྱི་ཡི་གེ་རྟེན་འབྲེལ་སོང་ཙང་རང་གི་མཚན་ཉིད་ཀྱིས་གྲུབ་སྟེ་རང་བཞིན་གྱིས་གྲུབ་སྟེ་རེད་ཟེར་འདི་འདྲ་གསུང་གི་བཞུགས་སོང་ང་། ད་རྗེ་རིན་པོ་ཆེ་གིས་གསུངས་རྟེན་འབྲེལ་ཡིན་ན་རང་གི་མཚན་ཉིད་ཀྱིས་གྲུབ་ཤེས་ཀྱི་མ་རེད། ད་འདི་རང་བཞིན་འདི་ལ་ཡང་ང་ཚོས་མ་ནོར་བ་བྱེད་དགོས། ད་རང་བཞིན་འདི་ལ་ཡང་དགག་བྱའི་རང་བཞིན་དང་བསྒྲུབ་བྱའི་རང་བཞིན་བྱས་ནས་གཉིས་ཡོད་རེད། རྟེན་འབྲེལ་དེ་དགག་བྱའི་རང་བཞིན་དེ་མ་རེད། བསྒྲུབ་བྱའི་རང་བཞིན་ལ་སྟོང་ཉིད་བཞག་དགོས་རེད། སྟོང་ཉིད་བཞག་དེ་རྟེན་འབྲེལ་རེད་ཡ། ཐུགས་སུ་བཞག་དགོས་རེད། དེ་རེད་ད། མི་འགལ་འདུ་བ་ཉིད་དུ་འགྱུར་བའི་ཕྱིར་གཞི་གཅིག་གི་སྟེང་དུ་འདུ་ཤེས་ཀྱི་མ་རེད་ཟེར་ནས་འོ་ད་དེ་རེད་ད། ད་ངོ་བོ་རྒྱུ་རྐྱེན་གྱིས་མ་བཅོས་པ་ཟེར་ལབ་ཡོང་དུས་ངོ་བོ་རྒྱུ་རྐྱེན་གྱི་འཕྲལ་བྱུང་གི་གཅིག་རྒྱུ་རྐྱེན་དེ་འདྲ་གིས་གསར་དུ་མ་བཅོས་པ། ཅེས་ཁོ་རེ་དཔེར་ན་ཅིག་མེའི་ཚ་བ་ནང་བཞིན་ཁོ་རང་གྲུབ་ཡོང་དུས་ནས་དེའི་བདག་ཉིད་དུ་ཕར་གྲུབ་དེ་ཆུའི་ཚ་བ་ནང་བཞིན་བྱས་ནས་ཕྱིས་འབྱུང་གི་རྒྱུ་རྐྱེན་གཞན་གྱིས་ད་ཁོ་བཅོས་ཤོག་ཟེར་དེ་འདྲ་མ་ཡིན་པ། ཨ་ནི་རྣམ་འཇོག་གཞན་ལ་མ་ལྟོས་པ་ཟེར་དུས་དང་ཅིག་བདག་པོ་གཞན་དག་ཅིག་ལ་ལྟོས་ནས་གནས་སྐབས་ཅིག་ལྟོས་ཏེ་འཇོག་ཟེར་དེ་འདྲ་མ་ཡིན་པ། ཁོ་བདག་པོ་གཞན་ཡོད་ནི་རེད། བདག་པོ་གཞན་ནི་མེད་ནི་རེད། དེའི་རང་བཞིན་ཆགས་དུས་ཨ་ཟེར་ཅིག་ཅེས་བྱས། གནས་སྐབས་གཞན་དུ་མ་གྱུར་པ། ཁོ་རའི་གནས་སྐབས་འདི་མཐོ་དམན་ག་འདྲ་ཅིག་ལ་ཕྱིན་མེད་ནི་ལས་ཁོ་ར་གང་ལ་བརྟེན་སའི་ཅིག་ཁྱད་གཞིའི་དངོས་པོ་དེ་ཡང་མཐོ་དམན་ད་ག་རང་བསྡད་ཆོག་ཉིད་ཅིག་ལ་ཡ། ཨ་ནི་གནས་སྐབས་གཞན་དུ་མི་འགྱུར་པ། དཔེར་ན་ཆུའི་ཚ་བའི་སུ་ཞེན་པ་ཡིན་ན། ཚ་བ་འདི་ཇི་ཙམ་ཡང་སྟོབས་ཆེར་ཕྱིན་པ་དེ་ཙམ་གྱིས་ཆུ་ཉུང་ཉུང་འགྲོ། གང་ཚ་འདི་ཆུ་དཔེ་སྐམ་འགྲོ་ཡ་ཆགས་འགྲོ་གི་རེད་པ། དེ་རང་བཞིན་ཁྱད་ཆོས་གསུམ་ལྡན་དེ་ཆགས་ཀྱི་ཡོད་མ་རེད། ད་སྟོང་ཉིད་དེ་རང་བཞིན་ཁྱད་ཆོས་གསུམ་ལྡན་དེ་ཆགས་བསྡད་ཀྱི་ཡོད་རེད་ད། རྟེན་འབྲེལ་དེ་རང་བཞིན་ཁྱད་ཆོས་གསུམ་ལྡན་དེ་མ་རེད། ད་དེ་རེད། ད་འདི་རྗེ་རིན་པོ་ཆེ་གིས་རྩ་ཤེས་ཊིཀ་ཆེན་ནང་ལ་ཡ། རྩ་ཤེས་ཊིཀ་ཆེན་དང་ལེགས་བཤད་སྙིང་པོ་ན་རང་བཞིན་གཅིག་ཉིད་གཞི་སོ་སོ་ལ་ལྟོས་ནས། འོ་ད་དེ་ད་རང་བཞིན་གཅིག་གཞི་དེ་ལ་ལྟོས་སོང་ན་དགག་བྱ་ཆགས་འགྲོ་གི། གཞི་དེ་ལ་ལྟོས་སོང་ན་བསྒྲུབ་བྱ་ཆགས་འགྲོ་གི་རེད་ཟེར་ནས། འོ་ད་སྐད་ཆ་དེ་དེ་རེད་ད། ད་དེ་གཉིས་འགལ་བསྡད་ཡོད་རེད། ད་འདི་ཡི་གསུང་སྲོལ་དུ་གཙོ་བོ་དེ་དངོས་སྨྲ་བ་ལ་མར་གསུངས་བསྡད་ཀྱི་ཡོད་རེད་ད། དངོས་སྨྲ་བས་རྟེན་འབྲེལ་རང་བཞིན་གྱིས་གྲུབ་བསྡད་ཡོད་རེད་ཟེར་ནས་དེ་གསུང་གི་ཞུ་ཙང་དེ་ལ་ཟུར་ཟ་དེ་ལ་དགག་པ་གནང་བསྡད་ཀྱི་ཡོད་རེད། རྟེན་ཅིང་འབྲེལ་པར་འབྱུང་བ་ནི་རང་བཞིན་གྱིས་གྲུབ་ཤེས་ཀྱི་མ་རེད་ཟེར་ནས། འོ་ད་སྐད་ཆ་དེ་རེད་ད། འོ་ཐུགས་རྗེ་ཆེ། ད་འདི་བར་དུ་དེ་ཆེ་སང་ཞིག་ཕེབས་ད་ལེ།